ཡ། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ལས་དང་པོ་བ་དེ་ཚོས་སྟབས་བདེ་པོ་བྱས་ནས་ཤར་སྒོམ་བྱེད་སྟངས་མདོར་བསྡུས་ཅིག་བཤད་ཐུབ་ན་ཅན་དེ་འདྲའི་རེ་འདུན་བྱུང་བ་རེད། ད་དེ་སྤྱིར་གཞུང་ཆེན་མོ་ལ་སློབ་གཉེར་གྱི་གོ་སྐབས་མ་བྱུང་བ་དང་། ཐ་ན་ཡིག་རྨོངས་ཚུན་ཆད་ཀྱི་གང་གའི་ལག་ཏུ་བླང་ཐུབ་ཡག་གི་སྟབས་བདེ་པོ་ཅིག་ཡོང་ན་དགོངས་པ་རེ་ཅིག་ཡོད་རེད། ད་ཡིན་ནའི་དེ་འདྲའི་ཅིག་ཡོང་ཡ། ངས་འདི་བཤད་ཡ་དེ་ཁག་པོ་རེ་ཅིག་འདུག་ཡིན་ནའི་འབད་རྩོལ་བྱེད་ཀྱི་ཡིན། ད་སྤྱིར་བཏང་གང་ཟག་སུ་དང་སུ་ཡིན་ན་ཡང་མི་ཚེ་རྩ་ཆེན་པོ་འདིའི་ནང་ལ་ཆོས་ཀྱི་ཉམས་ལེན་ཡག་པོ་ཅིག་བྱེད་ཡག་གི་འདུན་པ་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་བསམ་བློ་བཏང་ནས་རང་གི་སེམས་འདི་ཡར་རྒྱས་བཏང་ཡག་གི་འབད་རྩོལ་བྱེད་དགོས་ཡ་དེ་མེད་དུ་མི་རུང་བ་རེད། རྒྱལ་བ་ཡིད་བཞིན་ནོར་བུས་ག་དུས་ཡིན་ནའི་ཆོས་ཟེར་ཡ་དེ་སེམས་འགྱུར་བ་བཏང་ཡ་དང་། ཨ་ནི་རང་གི་སེམས་འགྱུར་བ་བཏང་ཡ་གི་ཆེད་དུ་ཡང་ནས་ཡང་དུ་བསམ་བློ་བཏང་ནས་ལོ་ནས་ལོ་བསྟུད་ཅིང་འབད་རྩོལ་བྱེད་དགོས་རེད་ཟེར་ནས་ཡང་ཡང་བཀའ་སློབ་ཕེབས་ཀྱི་འདུག་ཨང་། དེ་དངོས་ཡོད་ཀྱི་གནས་སྟངས་རེད། ད་ཆོས་ཀྱི་བསམ་བློ་གཏོང་ཟེར་ཡ་དེ། ལྷ་སྒོམ་ཡག་གི་བཟོ་འདྲ་བོ། སྔགས་བགྲང་ཡག་གི་བཟོ་འདྲ་བོ། དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ལས་དང་པོ་བ། ད་ལྟ་གཞི་ནས་ཆོས་ལ་བློ་ཁ་ཕྱོགས་ནས་འགྲོ་དགོས་ཡག་གི་རིགས་དེ་ཚོས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བང་རིང་བྱས་ནས་བློ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟེན་གནང་དགོས་ཡ་གི་དགོས་པ་ག་རེ་རེད་ཟེར་ན། མཐའ་མ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ལ་ཡ། བྱང་ཆུབ་ཀྱི་སེམས་བསྐྱེད་ཡ་དང་། བྱང་ཆུབ་ཀྱི་སེམས་བསྐྱེད་པའི་རྗེས་ལ་ཐབས་ཤེས་ཡ་མ་བྲལ་བའི་ཐོག་ནས། ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་འདྲ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བྱས་མཐར་སངས་རྒྱས་གོ་འཕང་སྒྲུབ་ཡ་དེ། ད་ང་ཚོ་ཐེག་པ་ཆེན་པོའི་སྤྱོད་པ་དེ་ཚོའི་ཕུགས་ཀྱི་དམིགས་ཡུལ་ད་ག་རང་རེད། ཡིན་ན་ཡང་དམིགས་ཡུལ་དེ་འདྲས་ཅིག་འགྲུབ་པ་ལ་ཡ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ནས་བྱས་ནས་བློ་མ་སྦྱངས་པ་ཡིན་ན། ལམ་སང་ཐད་ཀར་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཟེར་ཡ་དེ་ཚོ་རྩིག་པ་དེ་མ་སོང་ནས་རྨང་གཞི་མེད་པ་ཡིན་ན། རྨང་གཞི་མེད་པའི་ནམ་མཁའ་སྟོང་པ་ཅིག་ལ་ཡ་རྩིག་པ་རྒྱག་ཡ་མེད་དུས་ག་ལ། ཐུན་མོང་བའི་ལམ་གྱི་རིམ་པ་དེ་ཚོ་ངེས་པར་དུ་སྔོན་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་འདྲ་སོང་བ་ཡིན་ཙང་སྤྱིར་བཏང་སངས་རྒྱས་ཀྱི་བཀའ་དང་། ཤིང་རྟ་ཆེན་པོའི་བསྟན་བཅོས་དེ་ཚོ་ནང་ལ་གང་ཟག་གསུམ་གྱི་རྣམ་གཞག་དང་སྐྱེས་བུ་གསུམ་གྱི་རྣམ་གཞག་མང་པོ་གསུངས་ཡོད་རེད། དེ་ཡིན་ནའི་དེ་ལག་ཏུ་ལེན་བདེ་པོ་བྱས་ནས་ཚུར་སྡོམ་བརྒྱབ་པ་རབ་དེ། དཔལ་མཉམ་མེད་ཇོ་བོ་ཆེན་པོའི་བྱང་ཆུབ་ལམ་གྱི་སྒྲོན་མ། བོད་ཀྱི་སྐལ་ལྡན་གྱི་སློབ་མ། ལྷ་བླ་མ་བྱང་ཆུབ་འོད་ཀྱིས་བསྐུལ་མ་མཛད་པ་ནང་བཞིན། བྱང་ཆུབ་ལམ་གྱི་སྒྲོན་མའི་ནང་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་མདོར་བསྡུས་ནས་གསན། དེ་ནས་མར་བརྒྱུད་བྱས་བོད་བརྒྱུད་ནང་བསྟན་གྱི་ནང་ལ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མའི་ནང་ལ་ཡ། ལམ་གྱི་རིམ་པ་ལ་ཁྲིད་སྟངས་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་འགྲོས་རང་བྱས་ནས་ཁྲིད་ཡག་གི་ལམ་སྲོལ་གྱི་དུས་སུ་དར་རེད། དེ་ཡིས་སྤྱིར་བཏང་གདུལ་བྱ་ལམ་ལ་བཀྲི་བའི་ཚུལ་དང་རིམ་པ་མང་པོ་ཡོད་པའི་ནང་ནས། བཟང་ཤོས་ཅིག་དང་སྟབས་བདེ་ཤོས་ཅིག་ད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ང་རང་ཚོའི་ཆོས་ལ་འདུན་པ་ཡོད་མཁན་གྱི་མི་སུ་དང་སུ་ར་ཅིག་ཡིན་ན་ཡང་། ཆོས་ཡག་པོ་བྱེད་ཡག་གི་འདུན་པ་ཡོད་པ་དང་། དེའི་ཆེད་དུ་དུས་ཚོད་བཏང་ཐུབ་མཁན་ཡིན་ན། སྔགས་བགྲང་ཡག་དང་ལུས་ངག་དགེ་སྦྱོར་བྱེད་ཡག་ཙམ་མ་ཡིན་པ། བསམ་བློའི་ནང་ལ་བསམ་བློ་བཏང་བྱས་ཡར་རྒྱས་འགྲོ་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེ་ཤོས་ཤིག་རེད། ཕྱག་འཚལ་སྐོར་སྦྱོང་དང་གསང་སྔགས་བཟླས་བརྗོད་ལ་སོགས་པ་དེ་ཚོ་ལ་དགེ་བ་ཡོད་མ་རེད། བསོད་ནམས་ཡོད་མ་རེད་ཟེར་གྱི་ཡོད་མ་རེད། དེ་ཚོ་རང་རང་སོ་སོའི་གཞུང་ནས་བཤད་པ་ནང་བཞིན་གྱི་ཕན་ཡོན་རླབས་པོ་ཆེ་ཡོད་པ་ཤ་སྟག་རེད། ཡིན་ན་ཡང་དེ་རྐྱང་རྐྱང་བྱས་ནས་བསྡད་པ་ཡིན་ན། ལུས་ངག་དགེ་སྦྱོར་རྐྱང་རྐྱང་བྱས་ནས་བསྡད་པ་བྱས། བསམ་བློ་ནང་ལ་བསམ་བློ་གཏོང་ཡ་ར་བ་ཞེ་དྲག་མེད་པ་ཡིན་ན། ལུས་ངག་གི་དགེ་སྦྱོར་ལ་བརྟེན་པའི་བསོད་ནམས་དང་དགེ་བ་ཅིག་ད་བསགས་ཀྱི་རེད་བ། དེ་མ་གཏོགས་རང་གི་སེམས་འགྱུར་བ་བཏང་བྱས་གང་བྱས། ད་ལྟའི་གནས་སྐབས་འདི་ལས་ཕྲན་བུ་དྲག་ག་ཅིག་དང་། དེ་ནས་རིམ་པས་རིམ་པས་ལམ་གོང་མ་གོང་མ་ལ་ཡ་བློ་སྦྱང་ཡག་གི་འཆར་གཞི་ར་བ་མེད་པ་དང་། དེའི་ད་གཞི་རྩ་ར་བ་འགྲོ་མ་ཐུབ་པ་ཡིན་ན། དེ་ནི་དངོས་གནས་ད་ཆོས་ཡང་དག་པ་ཅིག་ཉམས་སུ་ལེན་སྟངས་དེ་ཁག་པོ་ཆགས་འགྲོ་གི་རེད། ལྷག་པར་དུ་བསམ་བློའི་ནང་ལ་ལེ་ཚན་བྱེ་བྲག་པ་དེ་འདྲའི་ཟུར་དུ་ཕྱུང་ནས་ལྷ་ཡི་རྣལ་འབྱོར་ལ་སོགས་པ་དེ་འདྲའི་སྒོམ་ཡག་ཡང་ཡོད་རྒྱུ་ཡོད་རེད་དེ། ཡིན་ནའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་མཐར་ཆགས་སུ་བཤར་སྒོམ་བྱེད་ཐུབ་པ་ཡིན་ན། དེ་དང་མཚུངས་པ་ཅིག་གིས་བློ་ལ་འགྱུར་བ་ཐེབས་ཡག་ཡག་པོ་ཅིག་ཤུགས་ཆེན་པོ་ཅིག་གནས་ཚུལ་གཞན་པ་དེ་ཚོ་ནང་ལ་ཡོང་ཡག་ཁག་པོ་རེད། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེས། གསུང་རབ་ཀུན་གྱི་སྙིང་པོ་མདོར་བསྡུ་བ། ཚུལ་འདི་ཐུན་རེ་བསྟུན་དང་ཉེ་བས་ཀྱང་། དམ་ཆོས་ཆེ་དང་ཐུན་མིན་ཕན་ཡོན་ཚོགས། རླབས་ཆེན་འདུས་པར་ངེས་པའི་དེ་དོན་བསམ་གསུངས་བྱས་ནས། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་ཀྱི་སྙིང་པོ་ཚུར་མདོར་བསྡུས་ནས་རྡོག་རྡོག་ར་ཅིག་བཟོས་པ་ཡིན་ན་མདོར་བསྡུ་བ། གསུང་རབ་ཀུན་གྱི་སྙིང་པོ་མདོར་བསྡུ་བ། འདི་བྱང་ཆུབ་ལམ་གྱི་རིམ་པ་འདི་ཡིན་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་གདུལ་བྱའི་དོན་མཛད་པའི་ཚུལ་ལ་ཡང་རྣམ་པ་གཉིས་རེད། གདུལ་བྱའི་དོན་ག་འདྲ་ཞིག་མཛད་དགོས་རེད་ཟེར་ན། གནས་སྐབས་ཀྱི་དོན་མངོན་མཐོ་ལྷ་དང་མི་ཡི་སྐྱེ་བ་ལེན་ཐུབ་ཡ་བཟོ་ཡ་དང་། མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ད་དེ་གཉིས་ལས་མ་འདས་པ་རེད། དོན་དེ་གཉིས་པོ་སྒྲུབ་པ་ལ་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་མ་བསླབ་པར་འགྲོ་ས་མེད་པ་ཅིག་རེད། མངོན་མཐོ་དང་ངེས་ལེགས་ཀྱི་ལམ་ག་འདྲས་ཅིག་སྒྲུབ་པ་ཡིན་ན་ཡང་། དངོས་དང་ཡན་ལག་ཅི་རིགས་པའི་སྒོ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་འདུས་བསྡད་པ་ཅིག་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བརྟེན་ནས། གནས་སྐབས་མངོན་མཐོའི་གོ་འཕང་ཡིན་ནའི་འདྲ་འདུག་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡིན་ནའི་འདྲ་འདུག་དེ་བྱས་ཏེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་མ་བརྟེན་པར་སྒྲུབ་ཐབས་མེད་པ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བརྟེན་ཚུལ་དེ་གོ་རིམ་ངེས་ཅན་དུ་བྱས་ནས། ཐོག་མར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས། དེ་ལ་བརྟེན་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྣོད་དུ་རུང་བ་ཆགས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པའི་རྗེས་ལ་ཡང་ཨ་ནི་གཞི་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྣོད་དུ་རུང་བ་ཆགས་ཀྱི་རེད་མ་གཏོགས། ཐོག་མ་ཉིད་ནས་སྐྱེས་བུ་ཆེན་པོའི་ལམ་ལ་འཇུག་གི་ཡིན་ཟེར་ལབ་པ་ཡིན་ནའི། གང་ལྟར་ལམ་སྔ་མ་དེ་བཅས་ལ་བློ་མ་སྦྱང་བ་ལ་ལམ་གོང་མ་ཆུང་ཆག་བརྒྱབ་ནས་འགྲོ་ཡག་གི་ཐབས་ལམ་མེད་པ་རེད། དེ་ཡིན་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བློ་སྦྱང་དགོས། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བློ་སྦྱང་བའི་ཚུལ་དེ། ད་དངོས་གནས་མི་ཚེ་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་མི་ཚེ་ཆོས་ལ་སྤྱད་མཁན་ཅིག་ཡིན་པ་ཡིན་ན། རྒྱུན་དུ་ཐུན་བཞིའི་རྣལ་འབྱོར་ལ་སོགས་པ་དེ་འདྲའི་སྒོ་ནས་ལམ་གྱི་རིམ་པ་མཐར་ཆགས་སུ་སྒོམ་པའི་སྒོ་ནས་ཉམས་སུ་ལེན་རྒྱུ་རེད། ད་དེ་འདྲའི་གི་སྐལ་བ་མེད་པ། འདི་སྣང་གི་ཅིག་གི་བྱ་བ་མང་པོ་ཅིག་ལས་མ་ཞུགས་པ་ཐབས་མེད་པ་ཅིག་དང་། ཞར་དང་ཞོར་ལ་ཡ་དོན་དང་ལྡན་པའི་ཆོས་ཅིག་བྱེད་བསམ་པ་དེ་ཚོ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བྱས་ཏེ་མདོར་བསྡུས་བྱས་ནས་ཤར་སྒོམ། ཤར་སྒོམ་ཞེས་པའི་ཚིག་དེ་བརྗོད་ཚུལ་མི་འདྲ་བ་གཉིས་ར་ཅིག་རེད། ཤར་སྒོམ་ཟེར་ཡ་ཅིག་དང་ཤར་སྒོམ་ཟེར་ཡ་ཅིག་བློ་ལ་ཤར་ཙམ་ཤར་ཙམ་ཤར་ཙམ་བྱས་ནས་འགྲོ་ཡག་གི་ཡིན་པའི་ཆ་ནས་ཤར་སྒོམ་ཟེར་ལབ་པ་དང་། ཡང་གྲངས་ཀ་བཤེར་བ་ནང་བཞིན་བློས་ཤར་ཙམ་བྱས་ནས་འགྲོ་ཡ་དེ་ལ་ཡང་ཤར་སྒོམ་ཟེར། ད་གང་ལྟར་ཡང་དོན་ཚན་རེ་རེའི་སྟེང་དུ་རྒྱུན་རིང་པོ་དཔྱད་སྒོམ་དང་འཇོག་སྒོམ་གྱི་ཐོག་ནས་སྒོམ་རྒྱག་ཡག་གི་ གོ་སྐབས་དང་ནུས་པ་མེད་མཁན་དེ་ཚོ་ལ་བཤར་སྒོམ་ཟེར་ཡ་གི། ལྷག་པར་དུ་ལས་དང་པོ་བ་དེ་ཚོ་ལ་ཨ་ནི་བཤར་སྒོམ་བྱེད་དགོས་ཡ་དེ། ལག་ཏུ་ལེན་ཐུབ་པ་ཅིག་དང་། ལག་ཏུ་ལེན་ཐུབ་པ་ཡིན་ན་དོན་ཆེན་པོ་ཡོང་ཡ་ཅིག་འོ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་། དངོས་གནས་ད་ཆོས་ལ་འདུན་པ་ཡོད་མཁན་གྱི་མི་ཅིག་ཡིན་ན། རང་གི་བློ་ཆོས་ཕྱོགས་སུ་འགྲོ་ཐུབ་པ་དང་། འགྲོ་བ་དེ་ཉིན་བྱེད་ཞག་བྱེད་ཉིན་རེ་ནས་ཉིན་རེ་ཡར་རྒྱས་འགྲོ་ཡ། ལོ་རེ་རེ་བཞིན་ནས། ཟླ་བ་རེ་རེ་བཞིན་ནས། སྔས་མའི་བསམ་བློ་དང་ད་ལྟའི་བསམ་བློ་གཉིས་ལ་ད་ཁྱད་པར་ཅིག་ཕྱིན་བཞག་བསམ་པའི་ཡར་རྒྱས་འགྲོ་ཡག་གི་རིམ་པ་ར་བ་ཅིག་བློ་ལ་ངེས་ཐུབ་པ་ཅིག་ཡོང་དགོས་ཀྱི་ཡོད་ན། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་ཅིག་ལ་ཡ་བཤར་སྒོམ་བྱེད་ཡ་དེ་ཐབས་ལམ་བཟང་ཤོས་དེ་ཡིན་པ་རེད། ད་དེ་འདྲའི་བཤར་སྒོམ་བྱེད་ཡག་གི་འདུན་པ་ཡོད་པ་ཡིན་ན། སྤྱིར་བཏང་སྒོམ་ཟེར་ཡ་དེ། ལུས་གནད་བཅོས་ཙོག་ཙོག་བྱས་བསྡད་ནས་མ་སྒོམ་པ་ཡིན་ནའི། འགྲོ་གི་འགྲོ་གི་བསྡད་ཀྱི་བསྡད་ཀྱི། ལས་ཀ་བྱེད་ཀྱི་བྱེད་ཀྱི་ལས་བསམ་བློའི་ནང་ལ། ཆོས་ཀྱི་དོན་གཅིག་ལ་ཡ་དཔྱད་པ་བྱས། ཆོས་ཀྱི་དོན་གཅིག་ལ་ཡ་བློ་བཞག་འདུག་སེ་བྱས་པ་ཡིན་ན་ཁོ་སྒོམ་པའི་གནས་སྟངས་རེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཚུལ་དང་མཐུན་པ་ཞིག་དང་བློ་ལ་དངོས་གནས་དང་འཇགས་པ་ཅིག་ཟླ་ཕྱེད་ཞག་ཕྱེད་མཐུན་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། སྒོམ་ཆེ་ཆུང་ག་འདྲས་ཕྱིན་པ་ཡིན་ན་ཡང་། སྔོན་འགྲོ་སྦྱོར་བའི་ཆོ་ག་དེ་མེད་དུ་མི་རུང་བ་རབ་ཅིག་རེད། སྔོན་འགྲོ་སྦྱོར་བའི་ཆོ་ག་ཅིག་ཡོད་པ་ཡིན་ན། ཨ་ནི་བྱ་བ་ག་འདྲས་ཕྱིན་པ་ཡིན་ནའི་སྦྱོར་དངོས་རྗེས་གསུམ་ཚང་བ་ཟེར་བྱས་ནས། ཁ་ལག་ཅིག་བཟོ་དགོས་བྱུང་ནས་ཁ་ལག་བཟོ་ཡག་གི་ཡོ་བྱད་དེ་བྱས་ཏེ། ཐབ་ཆས་ཡིན་ནའི་རེད། ཚལ་ལ་སོགས་པ་གཏོར་ཡག་གི་གྲི་ལ་སོགས་པ་ཡིན་ནའི་རེད། དེ་ཚོ་གང་ག་ཡོ་བྱད་དེ་མ་འཛོམས་པ་ཡིན་ན། ཁ་ལག་ཡག་པོ་ཅིག་བཟོ་ཐུབ་ཡག་ཁག་པོ་རེད་བ། དེ་ཡིན་ཙང་ལམ་ག་འདྲས་ཅིག་ཉམས་སུ་ལེན་པ་ཡིན་ནའི། སྔོན་འགྲོའི་སྦྱོར་བའི་ཆོས་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ད་སྔོན་འགྲོའི་སྦྱོར་བའི་ཆོས་ལ་སྦྱོར་བའི་ཆོས་དྲུག་ལ་སོགས་པ་དེ་འདྲ་མང་པོ་གསུངས་པ་དེ་བྱས་ཏེ་ད་ལྟ་འདི་སྐབས་སུ་ང་ཚོས་གོ་བསྡུར་བྱེད་ཡག་གི་དུས་ཚོད་དང་གོ་སྐབས་ཡོད་མ་རེད་དེ། ད་ཚང་མས་མཁྱེན་གྱི་ཡོད་པ་ལ་གཞི་བཞག་བྱས། གང་ལྟར་ལམ་གྱི་རིམ་པ་ལ་བཤར་སྒོམ་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་བཤར་སྒོམ་མ་བྱས་པའི་སྔོན་ལ། ད་སྤྱིར་བཏང་འགྲོ་གི་འགྲོ་གི་བསྡད་ཀྱི་བསྡད་ཀྱི་ལས་ལམ་རིམ་ལ་བསམ་བློ་བཏང་མ་ཆོག་གལ་ཡོད་མ་རེད། བསམ་བློ་བཏང་པ་དེ་ཡག་ག་རེད་མ་གཏོགས་སྡུག་ག་གལ་མ་རེད། ཡིན་ནའི་དངོས་སུ་ད་ཕར་ཚུལ་དང་མཐུན་པ་ཅིག་གིས་བསམ་བློ་ནང་ལ་ཡར་རྒྱས་འགྲོ་ཡ་ཡོད་པ་ཅིག་གི་རེ་བ་བྱས་པ་ཡིན་ན། དེ་ནས་བཤར་སྒོམ་བྱེད་ཡག་གི་དུས་ཚོད་དེ་ལ་ཡ་སྔོན་འགྲོ་སྦྱོར་བའི་ཆོས་ཅིག་དགོས་ཡ་དེ་མེད་དུ་མི་རུང་བ་རེད། ད་སྔོན་འགྲོ་སྦྱོར་བའི་ཆོས་དེ་ཡས་བླ་མའི་རྣལ་འབྱོར་གང་ཡང་རུང་བ་ཅིག་ལ་བསྟེན་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སྦྱོར་ཆོས་ཀྱི་སྒོ་ནས་དེ་བྱས་པ་ཡིན་ན་སྦྱོར་བའི་ཆོས་དྲུག་སྐལ་བཟང་མགྲིན་རྒྱན་ལ་སོགས་དེ་འདྲའི་གང་ཡང་རུང་གཅིག་གི་ཐོག་ནས་སྦྱོར་ཆོས་བྱས། ཚོགས་ཞིང་གསལ་བཏབ། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ། གསོལ་བ་བཏབ། དེའི་རྗེས་ལ་ཡང་བཤར་སྒོམ་བྱས་པ་ཡིན་ན་དེ་འགྲོ་སྟངས་གཅིག་རེད། ཡང་སྔགས་དང་འབྲེལ་བ་བྱས་པ་ཡིན་ན། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ལྟ་བུ་དེ་འདྲའི་གཅིག་གི་ཐོག་ནས་སྔོན་ལ་ཡན་ལག་བདུན་པ་མཎྜལ་བཅས་པ་འབུལ། ཨ་ནི་གསོལ་བ་བཏབ། དེའི་རྗེས་ལ་བཤར་སྒོམ་བྱེད་ཡ་བྱས། ད་དེ་གཉིས་ཆ་ལ་ཕྲན་བུའི་ཆོ་ག་རིང་པོ་རེད། དེ་ལས་ཏོག་ཙམ་སྟབས་བསྡུས་པ་རུ་བྱས་པ་ཡིན་ན། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་སྒོ་ནས། ད་དགའ་ལྡན་ལྷ་བརྒྱ་མ་ཟེར་ཡ་དེ་དཔེ་མཚོན་ཙམ་ཅིག་རེད། ཆོས་བརྒྱུད་རང་རང་སོ་སོའི་བླ་མཆོག་དང་བླ་མའི་རྣལ་འབྱོར་མི་འདྲ་བ་སྣ་ཚོགས་ཡོད་རེད། ད་གང་ལྟར་བླ་མ་ཚོགས་ཞིང་གསལ་བཏབ་ནས་དེའི་མདུན་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ། ཨ་ནི་གསོལ་བ་བཏབ། དེ་ནས་སྒོམ་དགོས་ཡ་དེ་གལ་ཆེན་པོ་རེད། དགའ་ལྡན་ལྷ་བརྒྱ་མའི་སྒོ་ནས་བྱས་ནས་འགྲིག་རེད། ད་དེ་ལས་ཡང་སྟབས་བསྡུས་པ་བྱས་པ་ཡིན་ན། ཐུན་དྲུག་བླ་མའི་རྣལ་འབྱོར། ད་ཐུན་དྲུག་བླ་མའི་རྣལ་འབྱོར་སྔགས་ཀྱི་དབང་ཐོབ་མཁན་ཚང་མ་ལོག་གི་རྒྱུན་ལྡན་འདོན་ཡག་ཅིག་ཡིན་ཙང་། ཐུན་དྲུག་བླ་མའི་རྣལ་འབྱོར་མི་འདོན་མཁན་གྱི་ཕལ་ཆེར་ང་ཚོའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་དེ་ཚོ་ནང་ལ་དབང་མ་ཞུས་མཁན་ཕལ་ཆེར་དཀོན་པོ་ཡིན་གྱི་རེད། ད་སྔགས་བླ་མེད་དབང་ཞུས་པ་ཚང་མ་ལོག་གི་ཐུན་དྲུག་བླ་མའི་རྣལ་འབྱོར་འདོན་དགོས་པ་བྱས། ཐུན་དྲུག་བླ་མའི་རྣལ་འབྱོར་སྒོ་ནས། ཚོགས་ཞིང་མ་བསྡུས་པའི་སྔོན་ལ། འདིར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་རྒྱུད་དུ་གསལ་བར་མཛད་ཟེར་དེའི་སྔོན་དེ་ལ་ཡ། མཆོད་པ་ཕུལ། མཎྜལ་ཕུལ། ཨ་ནི་གསོལ་བ་བཏབ། དེའི་རྗེས་ལ་དེ་ནས་བཤར་སྒོམ་བྱས་པ་ཡིན་ན། ཡག་པོ་ཡོད་རེད། ནི་བཤར་སྒོམ་ཚར་སོང་ན་དེའི་རྗེས་ལ་ཡ་བླ་མའི་རྣལ་འབྱོར་དེ་མར་བསྡུ་རྒྱུ་བྱས། ད་སྦྱོར་ཆོས་དང་བླ་མཆོད་ར་བ་དེ་འདྲའི་ངོས་ནས་བྱས་པ་ཡིན་ན། བླ་མཆོད་ལྟ་བུ་ལ་ཆ་མཚོན་པ་ཡིན་ན། མཇུག་དེ་ལ་ཡ། ལམ་ཐམས་ཅད་སྐྱེས་བུ་གསུམ་གྱི་ལམ་ཡོངས་སུ་རྫོགས་པ་ལ་བཤར་སྒོམ་བྱེད་ཡག་གི་ཆེད་དུ་ཞིང་བཅུ་དམ་པ། ཁོ། ཆོ་གའི་ཚིག་ཁོ་རང་ཡོད་རེད། ཞིང་བཅུ་དམ་པ་དེ་ག་ལེ་ག་ལེ་མར་འདོན་གིན་འདོན་གིན་ལ་ཡ། དེ་ཚིག་རིས་དང་བསྟུན་ནས་རྒྱག་ཡ་བྱེད། སྦྱོར་ཆོས་ལྟ་བུ་ཡིན་ན། ཡོན་ཏན་གཞིར་གྱུར་མ། མཇུག་དེ་ལ་ཡོད་རེད། དེ་ཡིན་ཙང་དེ་ནང་ལོགས་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བསྟན་གྱི་ཡོད་རེད། དགའ་ལྡན་ལྷ་བརྒྱ་དང་། ཐུན་དྲུག་བླ་མའི་རྣལ་འབྱོར་དེ་འདྲའི་སྒོ་ནས་འདོན་མཁན་ཡིན་ན་ཡང་། ཞིང་བཅུ་དམ་པ་ཡིན་ནའི་འདྲ་འདུག་ཡོན་ཏན་གཞིར་གྱུར་མ་ཡིན་ནའི་འདྲ་འདུག་དེ་འདྲས་ཀྱི་སྐྱེས་བུ་གསུམ་གྱི་ལམ་ཡོངས་རྫོགས་སྟོན་པས། ཡང་དེ་ལས་རྒྱས་སུ་བྱས་པ་ཡིན་ན་ལམ་རིམ་ཉམས་མགུར་ལ་སོགས་པ་དེ་འདྲའི་གང་ཡང་རུང་བ་ཅིག་ཚིག་གལ་སྲིད་བློ་ལ་ཡོད་པ་ཡིན་ན། ཡང་མིན་ན་དཔེ་ཆ་ནང་ཀློག་ཐུབ་པ་ཡིན་ན། དེ་ཚོའི་ཚིག་རིས་དང་བསྟུན་ནས་ཨ་ནི་ཤོ་ལོ་ཀ་རེ་རེའི་སྐབས་ལ་རེ་རེ་འབད་རྩོལ་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་སྤྱིར་བཏང་བཤར་སྒོམ་བྱེད་སྟངས་ཀྱི་འགྲོ་སྟངས་ར་བ་འདུག་སེ་བྱས། ད་དངོས་སུ་བཤར་སྒོམ་བྱས་པའི་རིམ་པ་ཅིག་ར་བ་ཅིག་མར་ཞུས་པ་ཡིན་ན། བླ་མའི་རྣལ་འབྱོར་ལ་སོགས་པ་གང་ཡང་རུང་བ་ཅིག་གི་མདུན་དུ། ཚོགས་ཞིང་ཡིན་ནའི་འདྲ་འདུག་ཡང་ཅིག་གི་བླ་མ་དང་ཡི་དམ་གང་ཡང་རུང་བ་ཅིག་གསལ་བཏབ་ནས་དེའི་མདུན་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ། ཨ་ནི་བཤར་སྒོམ་དེ་རྒྱུད་འཁོལ་ངེས་བཞིན་པ་ཅིག་ཡོང་བའི་གསོལ་བ་བཏབ། ཨ་ནི་དེའི་རྗེས་ལ་ཡ་ཨ་ནི་བཤར་སྒོམ་འགོ་བཙུགས་ཡ་རེད། ད་བཤར་སྒོམ་ཞུས་པ་དེ་མང་ཆེ་བ་ཅིག་དཔྱད་སྒོམ་གྱི་ངོ་བོ་རེད། དོན་ཚན་སོ་སོའི་མཇུག་ལ་ཡ་ཨ་ནི་ཐག་བཅད་པའི་ཚུལ་དེ་ལ་ཡུད་ཙམ་ཡུད་ཙམ་བློ་བཞག་ནས་མཇུག་སྒོམ་ཡང་ཡོད་པ་ཅིག་བྱས་ཐུབ་ན་ཡག་པོ་ཡོད་རེད། ད་ལམ་རིམ་ལ་ཡ་བཤར་སྒོམ་བྱེད་མཁན་ཡིན་པ་ཡིན་ན། ད་ལམ་རིམ་བཤར་སྒོམ་བྱེད་སྟངས་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། རིམ་པས་བྱས་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་ཡ་དེ་རིམ་པས་བྱས་མར་འགྲོ་ཡ་བྱས། ད་དེ་བཅས་ཀྱི་ས་བཅད་རྒྱས་བསྡུས་ལ་མ་ལྟོས་པ་ཅིག་རང་གི་བློ་ལ་ཡོད་པ་ཡིན་ནའི་རེད། དཔེ་ཆ་ལ་ལྟ་དགོས་བྱུང་ནའི་རེད། རང་རང་སོ་སོའི་བློ་ཁ་དང་འཚམས་པའི་ས་བཅད་རྒྱས་བསྡུས་འཚམས་པ་ཅིག་མདུན་ལ་ཡོད་ན། ཨ་ནི་བཤར་སྒོམ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་བློ་ལ་ངེས་པ་བྱས་ན་ནི་དེ་བས་ཀྱང་ཡག་པ་རེད། དེ་མེད་པ་ཡིན་ནའི་དཔེ་ཆ་ཐོག་ལ་མདུན་ལ་བཞག་པ་ཡིན་ན་དེ་ལྟ་གི་ལྟ་གི་བྱས་ནས་བཤར་སྒོམ་བྱས་ན་ཡག་པོ་རེད། ད་སྐྱེས་བུ་གསུམ་གྱི་ལམ། སྐྱེས་བུ་ཆུང་ངུ་དང་ཐུན་མོང་། སྐྱེས་བུ་འབྲིང་དང་ཐུན་མོང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གསུམ་ཆ་ལོག་ལ་ཡ། ག་དུས་གནས་སྐབས་ནས་བཤར་སྒོམ་བྱས་པ་ཡིན་ན་ཡང་། དེའི་མགོ་དེ་ལ་ཡ། བཤེས་གཉེན་བསྟེན་ཚུལ་སྒོམ་དགོས་ཡ་དེ་མེད་དུ་མི་རུང་བ་རེད། བྱས་ཙང་རྗེ་རིན་པོ་ཆེའི་ལམ་རིམ་ཆེ་ཆུང་ལ་སོགས་པ་ཚོའི་ནང་ལ་ཡ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ་ཟེར་བྱས་ནས། བློ་སྦྱང་བའི་རིམ་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་སྔོན་ལ་འགྲོ་དགོས་ཡ་དེ་བཤེས་གཉེན་བསྟེན་ཚུལ་དེ་གསུངས་བྱས་འདུག་སེ་རེད། དེ་འདྲ་ཡིན་དུས་སྐབས་ལ། ད་ལམ་རིམ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བཤར་སྒོམ་བྱེད་མཁན་ཅིག་ཡིན་པ་ཡིན་ན་བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་བྱས་བཤར་སྒོམ་བྱེད་ཡ་རེད། ད་བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་བྱས་བཤར་སྒོམ་བྱེད་པའི་སྐབས་ལ་ཡ། དང་པོ་དེ་ག་རེ་བསམ་དགོས་པ་རེད་ཟེར་ན། བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་སྐོར་ལ་བསམ་བློ་བཏང་དགོས་རེད། ད་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་གཞུང་ནས་གསུངས་པ་ནང་བཞིན། གྲངས་ཀ་གང་ག་བློ་ལ་མ་ངེས་པ་ཡིན་ན་ཡང་གཙོ་ཆེ་བ་ཆེ་བ་བྱས་ཏེ་བསམ་བློ་བཏང་ནས། ད་བློ་ཁ་ནང་དུ་ཕྱོགས་བྱས་རང་གིས་རང་ལ་ཡ། དྲི་བ་དྲིས་ལན་བྱེད་ཀྱི་ཡོད་པའི་བཟོ་འདྲ་པོ། རང་གིས་རང་ལ་ཡ་ཅིག་སྐད་ཆ་བཤད་ཀྱི་ཡོད་པའི་བཟོ་འདྲ་པོ་བྱས་ནས་འདུག་སེ་མར་རིམ་པས་བྱས་ནས་བསམ་བློ་བཏང་། ནམ་རྒྱུན་ང་ཚོ་འཇིག་རྟེན་གྱི་བྱ་བ་དེ་འདྲ་ལ་ཡང་བསམ་བློ་མང་པོ་བཏང་གི་རེད་བ། ཚོང་ར་བྱས་ནས་འདི་འདྲས་བྱས་ན་ག་འདྲས་ཡོང་བ་འདུག་འདི་འདྲས་བྱས་ན་ག་རེ་ཡོང་བ་འདུག་སྐྱོན་ག་རེ་འདུག་ཡོན་ཏན་ག་རེ་འདུག་ཁེ་བཟང་ག་རེ་འདུག་གྱོང་ག་རེ་འདུག་ཚུལ་བསམ་བློ་བཏང་གི་རེད་བ། འོ་དེ་ནང་བཞིན་བྱས་ནས། བཤར་སྒོམ་ཟེར་ཡ་དེ་ད་སྤྱིར་བཏང་དཔྱད་སྒོམ་གྱི་ངོ་བོ་ཡིན་ཙང་བསམ་བློའི་ནང་ལ་ཡ། རང་གིས་རང་ལ་ཡ། བགྲོ་གླེང་བྱས་ནས་རང་གིས་རང་ལ་ཡ་རྒྱུ་མཚན་བཀོད་ནས་འགྲོ་ཡ་དེ་ཅིག་རེད། བྱས་ཙང་ཨ་ནི། མི་ཚེ་དོན་དང་ལྡན་པ་ཞིག་བྱེད་པ་ལ་ཡ་ཆོས་ཅིག་བྱེད་དགོས་ཡོད་རེད། ཆོས་ཅིག་བྱེད་པ་ལ་ཡ་ཆོས་ཀྱི་ཐོག་མ་ཆོས་སྟོན་མཁན་གྱི་བླ་མ་ཅིག་མེད་ན་མི་འགྲིག་པ་རེད་བསམ། ད་འགོ་དེ་འདྲས་བྱས་ནས་མར་བཙུགས། ཨ་ནི་བླ་མ་ཅིག་བྱུང་བ་ཡིན་ན། དེ་ལ་ཕན་ཡོན་ག་རེ་ཡོད་རེད་ཅེ་ན། བླ་མ་ཅིག་བསྟེན་པ་ཡིན་ན་དེས་ལམ་བསྟེན་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐག་ཉེ་རུ་འགྲོ་ཡ། ད་ག་ནང་བཞིན་བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་ཙང་། བླ་མ་བསྟེན་པ་ཡིན་ན་སངས་རྒྱས་ཐམས་ཅད་ཐུགས་མཉེས་པོ་ཡོང་ཡ། འོ་ད་ག་ནང་བཞིན་དེ་ནི་སྐྱེ་བ་ཕྱི་མ་ངན་སོང་དང་ངན་འགྲོ་ལ་སོགས་པ་དེ་འདྲས་ལ་ཡང་སྐྱེ་མི་དགོས་པ། བླ་མས་སྡིག་སྤོང་དགེ་སྒྲུབ་ཀྱི་ལམ་བསྟན་པ་ལ་བརྟེན་ནས་ངན་འགྲོའི་རྒྱུ་བཀག་བདེ་འགྲོའི་རྒྱུ་སྒྲུབ་བྱས་ནས་སྐྱེ་བ་ཕྱི་མ་ངན་སོང་ལ་སོགས་པ་མི་འགྲོ་བ་དང་། དེ་ནས་བདུད་དང་སྡིག་གྲོགས་ལ་སོགས་པས་རང་ལ་མི་ཚུགས་པ་དང་། ཡོན་ཏན་སྔར་མེད་པ་དེ་ཚོ་གསར་དུ་སྐྱེ་བ་དང་། ཡོན་ཏན་ཡོད་པ་དེ་ཆེས་མ་ཉམས་པ་དོན་འགྲུབ་པ། ནི་སངས་རྒྱས་སྒྲུབ་ཡག་གི་ཚོགས་མྱུར་དུ་རྫོགས་པ། སྐྱེ་བ་ཐམས་ཅད་དུ་དེ་ནས་དགེ་བའི་བཤེས་གཉེན་དང་བླ་མས་མི་ཕོངས་པ། མདོར་ན་ད་གནས་སྐབས་མཐར་ཐུག་གི་དོན་ཐམས་ཅད་བླ་མ་བསྟེན་པ་ལ་བརྟེན་ནས་འགྲུབ་ཀྱི་འདུག་བསམ་པ་རབ་ཅིག་བསྟེན་པའི་ཕན་ཡོན་དེ་བྱས་ཏེ་རགས་རིམ་ཙམ་གྱི་བློ་ལ་མ་ཤར་བྱས། ཨ་འདུག་སེ་བྱས་དུས་ག་ལ་དེ་ནས་དེའི་བསྟེན་པའི་ཕན་ཡོན་བསམ་པ་ལ་བརྟེན་ནས་བློ་ནང་ལ་ག་རེ་འཁོར་གྱི་ཡོད་རེད་ཟེར་ན། བླ་མ་ངེས་པར་བསྟེན་དགོས་འདུག་བསམ་པ་རབ་ཅིག་རང་གིས་བསྟེན་ཟིན་པའི་བླ་མ་དེ་ཚོས་ད་ང་བླ་མ་འདི་འདྲ་འདི་འདྲ་ཅིག་བསྟེན་པ་ཡིན། དེ་ལ་བརྟེན་ནས་ཕན་ཡོན་འདི་བྱས་ཏེ་ཡོང་གི་རེད་བསམ་པའི་བསྟེན་པའི་ཕན་ཡོན་དེ་ཚོ་མར་བང་བསྒྲིགས་བྱས་བསམ་བློ་བཏང་ཡ་བྱས། ད་དེའི་གཞུག་གུ་དེ་མ་བསྟེན་པའི་ཉེས་དམིགས་སྐོར་ལ་ཡང་། ད་མ་བསྟེན་པའི་ཉེས་དམིགས་ཟེར་ཡ་དེ་གསུང་ཚུལ་མི་འདྲ་བ་ཁ་ཤས་ཡོད་རེད། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་མཉམ་དུ་བྱས་ནས་འགྲིག་གི་རེད། ད་དེ་བསྟེན་པའི་ཕན་ཡོན་ཞེས་པ་དེ་ཚོའི་ལྡོག་ཕྱོགས་དེ་ད་མ་བསྟེན་པའི་ཉེས་དམིགས་ཆགས་འགྲོ་གི་རེད། བླ་མ་མ་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་མི་ཤེས་པ་ལ་སོགས་པ། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་ལ་འཁྱམ་དགོས་པ་ལ་སོགས་པ། འོ་དེ་ཚོའི་དགེ་ཕྱོགས་ཀྱི་བསམ་པ་དེ་ཚོ་འདུག་སེ་ནི་མར་བང་བསྒྲིགས་བྱས། ད་བསམ་བློའི་ནང་ལ་དགེ་བའི་བཤེས་གཉེན་ངེས་པར་དུ་བསྟེན་དགོས་ཀྱི་འདུག་ད་ལྟ་ཕན་ཆད་ལ་རང་གི་ཆོས་འབྲེལ་སྔོན་དུ་གི་བླ་མ་ག་ཚོད་ཡོད་པ་ཡིན་ནའི་དེ་བྱས་ཏེ་གང་ག་ལོ་སེམས་ཀྱི་ནང་ལ་ཤར་བ་བྱས་ནས། ངས་བླ་མ་འདི་དང་འདི་འདྲས་ཅིག་བསྟེན་པ་ཡིན། དེ་ལ་བརྟེན་ནས་ངའི་རྒྱུད་ལ་ཡ་བཟང་པོའི་ཡོན་ཏན་འདི་འདྲས་འདི་འདྲས་ཅིག་སྐྱེས་སོང་། ངན་པའི་སྐྱོན་འདི་འདྲས་འདི་འདྲས་ཅིག་འགགས་སོང་བསམ་པ་རབ་འདུག་ཟེར་ནས་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་ཚོ་དྲན་པ་བྱས་ནས་བླ་མ་བསྟེན་དགོས་པ་དེ་བློ་ལ་ཤུགས་ཆེན་པོ་ཅིག་ད་བླ་མ་མ་བསྟེན་པ་ཐབས་མི་འདུག་བསམ་པ་རབ་ཅིག་བློ་ལ་ཤུགས་ཆེན་པོ་ཅིག་ཡོང་ཡག་གི་འབད་རྩོལ་བྱས། དེ་འདྲའི་གི་བློ་ཤུགས་ཆེན་པོ་ཅིག་ཆགས་སོང་ན་ཨ་ནི་དེའི་ཐོག་ལ་སེམས་བཞག་ནས་ད་ངེས་པར་དུ་བསྟེན་གྱི་ཡིན་བསམ་པ་རབ་ཅིག་ཆོས་སེམས་ཐོག་ལ་ཕྲན་བུ་བཞག་པ་དེ་འཇུག་སྒོམ་གྱི་ཚུལ་དུ་བྱས། འོ་ད་དེ་ནས་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ཀྱི་ཐོག་ལ་རགས་པ་ཙམ་ཅིག་བསམ་བློ་བཏང་བ་ལ་བརྟེན་ནས་ད་ལྟ་ཕན་ཆད་ལ་བླ་མ་བསྟེན་པ་དེ་ཡག་པོ་བྱུང་ཤག་བསམ་པའི་རྗེས་སུ་ཡི་རང་གི་བློ་ཅིག་ཡོང་གི་རེད། ཨ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་བསྟེན་དགོས་བསམ་པ། ད་བསྟེན་ཟེར་ཡ་དེ་རང་གི་ཆོས་འབྲེལ་སྔོན་དུ་གི་བླ་མ་གང་ཡོད་པ་དེ་ཚོ་མུ་མཐུད་ནས་བསྟེན་ཡག་གི་བསམ་ཚུལ་རེད། བླ་མ་གསར་པ་བསྟེན་དགོས་ཡ་དེ་འདྲ་ཡིན་པ་ཡིན་ན། བསྟེན་ཡོད་དང་མེད་ཡོད་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བླ་མ་མ་བསྟེན་པའི་སྔོན་ལ། བསྟེན་བྱ་གི་བླ་མ་དེ་ལ་བསྟེན་བྱ་བླ་མའི་མཚན་ཉིད་ཚང་གི་འདུག་གས། རང་ཉིད་ལ་ཡ་དེ་ལ་བསྟེན་ཡག་གི་བསྟེན་བྱའི་སློབ་མའི་མཚན་ཉིད་ཚང་གི་འདུག་གས། བསྟེན་པ་ཡིན་ན་བཤེས་གཉེན་བསྟེན་ཚུལ་མ་ལོག་པ་བྱས་ན་ཡག་པོ་བྱས་འགྲོ་ཐུབ་ས་རེད་པས་མ་རེད་པས་དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ད་བསྟེན་ཟིན་པ་དེ་བྱས་ཏེ་འགྱུར་བ་བཏང་ཡ་གལ་ཡོད་མ་རེད། དེ་ལ་དགའ་བ་སྒོམ་པའི་ཐོག་ནས་ད་བཤེས་གཉེན་བསྟེན་ཚུལ་དངོས་དེ་ག་རེ་ཡོད་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་དངོས་དེ་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་པའི་རྗེས་ལ། བསྟེན་དགོས་ཀྱི་ཡོད་ན་ཨ་ནི་བསྟེན་ཚུལ་དེ་ག་འདྲས་ཅིག་རེད་ཟེར་ན། དེ་ལ་བསམ་པའི་བསྟེན་ཚུལ། བསམ་བློའི་ནང་ནས་བླ་མ་ག་འདྲས་སེ་བསྟེན་དགོས་རེད། སྦྱོར་བའི་བསྟེན་ཚུལ། ད་ལག་ལེན་ལ་ཡ་བླ་མ་བསྟེན་ནས་ག་འདྲས་སེ་བྱེད་དགོས་རེད་ཟེར་ནས་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་བྱས་ནས་ཨ་འདུག་ཡོད་བསྡད་པ་ཅིག་རེད། ད་ཐོག་མ་བསམ་པའི་བསྟེན་ཚུལ་དེ་ལ་རྩ་བ་དད་པ་སྦྱངས་པ། བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། ད་དད་པ་ཟེར་ཡ་དེ་བླ་མ་སངས་རྒྱས་ཡིན་པ་ཡིད་ཆེས་པའི་དད་པ་དེ་ལ་ཡ་རྩ་བ་དད་པ་སྦྱངས་པ་ཟེར་ཡ་དེ་རེད། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་ཡ་དེ་བླ་མའི་བཀའ་དྲིན་བསམ་བློ་བཏང་ནས་ཨ་ནི་བཀའ་དྲིན་དེ་ཚོ་རྗེས་སུ་དྲན། དེའི་དབང་གིས་བླ་མའི་ངོས་ལ་ཡ་སེམས་ཐག་ཉེ་པོ་བྱས་ཡོང་ཡག་གི་བླ་མ་ལ་དུས་རྒྱུན་དུ་ བཀའ་དྲིན་ཆེ་བའི་འདུ་ཤེས་དེ་མི་འདོར་བ་ཡོང་ཡ་ཅིག་འོ་དེ་གཉིས་པོ་དེ་བསམ་པའི་དོན་དུ་གཙོ་བོ་ར་བ་དེ་གཉིས་པོ་དེ་རེད། དེ་འདྲ་ཡིན་ཙང་ཐོག་མ་རྩ་བ་དད་པ་སྦྱངས་པ་དེ་བཤར་སྒོམ་བྱེད་པའི་སྐབས་ལ་ཡ་ག་རེ་བསམ་དགོས་ཀྱི་ཡོད་རེད་ཟེར་ན། བླ་མ་དེ་སངས་རྒྱས་དངོས་ཡིན་བསམ་པའི་འདུ་ཤེས་ཅིག་ཡོང་གི་འདུག་གས། བླ་མ་དེ་སངས་རྒྱས་ལས་གཞན་པའམ་དེ་འདྲ་མ་ཡིན་པ། རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་དེ་སངས་རྒྱས་རང་ཡིན་བསམ་པ་ཅིག་སངས་རྒྱས་ཡིན་པའི་འདུ་ཤེས་ཚད་ལྡན་པ་ཅིག་ཡོང་ཡག་གི་ཐབས་ཤེས་བྱེད་ཡ་རེད། ད་བླ་མ་སངས་རྒྱས་ཡིན་པའི་འདུ་ཤེས་སྐྱེ་ཡག་ལ་ཡ་རྒྱུ་མཚན་མང་པོ་ཡོད་རེད། བླ་མ་སངས་རྒྱས་ཡིན་པ་དེ་རྒྱལ་བ་རྡོ་རྗེ་འཆང་གཙོ་བོར་གྱུར་པའི་སངས་རྒྱས་རང་གིས་ཡང་ནས་ཡང་དུ་གསུངས་པ་རེད། མ་འོངས་པ་ལ་ཡ་ཐ་མལ་པའི་འདུ་ཤེས་བཟུང་ནས་ཁྱེད་རང་ཚོའི་དོན་བྱེད་ཀྱི་ཡིན་ཟེར་ནས་བླ་མ་སངས་རྒྱས་ཡིན་པ་དེ་སངས་རྒྱས་ཀྱི་ངོས་ནས་ལུང་བསྟན་བཤད་བསྟན་བསྡད་པ་ཞིག་ད་རེད། ད་ག་ནང་བཞིན་བླ་མ་སངས་རྒྱས་ཡིན་པའི་རྒྱུ་མཚན་གལ་ཆེ་ཤོས་དེ། བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཆགས་ཀྱི་ཡོད་རེད། རང་ཉིད་ཀྱི་རྒྱུད་ལ་རྣམ་དཀར་གྱི་དགེ་བ་གང་ཡོད་པ་ཐམས་ཅད་དེ་སངས་རྒྱས་ཀྱི་འཕྲིན་ལས་རེད། སངས་རྒྱས་ཀྱི་མཐུ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་འདྲ་ཡིན་ཙང་རང་སངས་རྒྱས་ཐམས་ཅད་ཀྱི་འདས་པ་དང་ད་ལྟར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་གདུལ་ཞིང་ལ་ཆགས་བསྡད་ཡོད་རེད། ལས་ཉོན་མ་སྤངས་པའི་སེམས་ཅན་ཅིག་ཡིན་ཙང་ལས་ཉོན་མ་སྤངས་པའི་སེམས་ཅན་དེ་བཅས་དེ་སངས་རྒྱས་ཀྱི་གདུལ་ཞིང་མ་ཡིན་པ་ཅིག་ཡོད་མ་རེད། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་དེ་ང་རང་ཚོའི་རྒྱུད་ལ་ཡང་ནས་ཡང་དུ་འཇུག་གི་ཡོད་རེད། མ་ཎི་ཚིག་གཅིག་འདོན་ཡག་དེ་སངས་རྒྱས་ཀྱི་འཕྲིན་ལས་བརྟེན་ནས་བྱུང་བ་ཅིག་རེད། མཆོད་མེ་རྐང་གཅིག་ཕུལ་ཡག་དེ་སངས་རྒྱས་འཕྲིན་ལས་བརྟེན་ནས་བྱུང་བ་ཅིག་རེད། ཕྱག་ཐེངས་གཅིག་འཚལ་ཡག་དེ་སངས་རྒྱས་འཕྲིན་ལས་བརྟེན་ནས་བྱུང་བ་ཅིག་རེད། དེ་ལྟ་བུའི་སངས་རྒྱས་ཀྱི་འཕྲིན་ལས་དེ་རང་ལ་འཇུག་པའི་སྒོ་ར་བ་དེ་ག་ནས་ཡོང་གི་འདུག་འཇུག་པར་བྱེད་མཁན་གྱི་བྱེད་པ་པོ་དེ་སུ་རེད་འདུག་བལྟས་པ་ཡིན་ན་རང་གི་དྲིན་ཅན་རྩ་བའི་བླ་མ་དེ་ལས་གཞན་དུ་བཙལ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་འཕྲིན་ལས་འཇུག་པའི་བྱེད་པ་པོ་སངས་རྒྱས་ཀྱི་སྐུ་ཚབ་ལྟ་བུ་དེ་བླ་མ་ཆགས་ཀྱི་ཡོད་པ་ཡིན་ཙང་། འོན་ཏེ་བླ་མ་སངས་རྒྱས་ཡིན་པ་ཅིག་མ་གཏོགས་སངས་རྒྱས་ཀྱིས་སེམས་ཅན་ལ་བརྟེན་ནས་རང་ལས་རྒྱུད་ཚོད་དམའ་བ་ཅིག་ལ་བརྟེན་ནས་འཕྲིན་ལས་འཇུག་པའི་སྒོ་བཙལ་དགོས་ཡ་དེ་མི་སྲིད་པ་རེད་པ། དེ་འདྲ་ཡིན་ཙང་བླ་མ་སངས་རྒྱས་ཐམས་ཅད་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། དེ་བླ་མ་སངས་རྒྱས་ཡིན་པ་དེ་རྒྱལ་བ་རྡོ་རྗེ་འཆང་གིས་བཤད་པ་དེ་གཉིས་པོ་དེ་ད་རྒྱུ་མཚན་གཙོ་ཆེ་བ་རེད་ཅིག་རེད། ད་རྒྱུ་མཚན་གཞན་པ་ཡང་མང་པོ་ཡོད་རེད་དེ། དེ་རྒྱུ་མཚན་དེ་གཉིས་པོ་དེ་ཡང་ནས་ཡང་དུ་བསམ་བློ་བཏང་ནས་བླ་མ་སངས་རྒྱས་ཡིན་པ་ཐག་བཅད། བླ་མ་སངས་རྒྱས་ཡིན་པ་ཐག་བཅད་ནས། དེ་ནས་སངས་རྒྱས་ཡིན་པའི་འདུ་ཤེས་དེ་བློ་ལ་ཡང་ནས་ཡང་དུ་གོམས་ཡག་གི་ཐབས་ཤེས་བྱས་པ་དེ་རྩ་བ་དད་པ་སྦྱངས་པའི་ཚུལ་དེ་འདུག་སེ་རེད། བར་ལམ་གྱི་སྐྱེས་བུ་དམ་པ་ཁ་ཤས་ཀྱིས་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁྱི་འདོད་ལ་གྱོང་མི་འདོད་པའི་ཕྱིར་ཟེར་ནས་འདུག་སེ་རྒྱུ་མཚན་བཀོད་འདུག་བ། བྱས་ཙང་བླ་མ་སངས་རྒྱས་སུ་བལྟས་པ་ཡིན་ན་རང་ལ་སངས་རྒྱས་བྱིན་རླབས་འཇུག་ཡ་ཡིན་པ་དེ་བཤད་མི་དགོས་པ་རེད། བླ་མ་བྱང་ཆུབ་སེམས་དཔའ་ཙམ་ཞིག་ལ་བལྟས་པ་ཡིན་ན་བྱང་ཆུབ་སེམས་དཔའི་བྱིན་རླབས་འཇུག་གི་རེད། བླ་མ་གང་ཟག་ཐ་མལ་པ་ཅིག་ལ་བལྟས་པ་ཡིན་ན་གང་ཟག་ཐ་མལ་པའི་བྱིན་རླབས་འཇུག་ཡ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་བླ་མ་སངས་རྒྱས་ཐམས་ཅད་འཕྲིན་ལས་བྱེད་པ་པོ་ཡིན་པ་ཐག་བཅད་ནས་བླ་མ་སངས་རྒྱས་ཡིན་པའི་འདུ་ཤེས་བློ་ལ་འཆར་ཡ་བྱེད། ད་དེ་ལ་གེགས་ཀྱི་གཙོ་བོ་ར་བོ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་ཡིན་དགོས་ཀྱི་རེད། ངའི་བླ་མ་ལ་སྐྱོན་འདི་འདྲ་འདི་འདྲ་འདི་འདྲ་འདུག་བ་བསམ་པས་ད་བླ་མ་ལ་སྐྱོན་འདོགས་ཀྱི་བློ་མང་པོ་བློ་ལ་ཤར་སྲིད་པ་ཞིག་རེད། ད་དེའི་སྐབས་ལ་ཡ་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་ཡ་དེ་བསམ་བློ་བཏང་དགོས་ཡ་དང་། བླ་མ་ལ་སྐྱོན་མཐོང་བ་དེ་སོ་སོའི་བློ་ཡི་སྐྱོན་གྱིས་བླ་མ་ལ་སྐྱོན་མཐོང་བསྡད་པ་ཅིག་མ་གཏོགས་བླ་མ་ལ་སྐྱོན་ཡོད་ནས་བླ་མ་ལ་སྐྱོན་ཐོན་ཐུབ་པ་ཅིག་ཡོང་གི་ཡོད་མ་རེད། རང་གི་གང་སྣང་བ་དེ་བྱས་ཏེ་སྣང་བ་ནང་བཞིན་བླ་མའི་སྟེང་དུ་ཡོད་པའི་ངེས་པ་གང་ཡང་ཡོད་མ་རེད། སྔོན་གྱི་སྐྱེས་བུ་དམ་པ་ཚོའི་རྣམ་པར་ཐར་པ་ལ་གཟིགས་པ་ཡིན་ན། བླ་མ་སངས་རྒྱས་སུ་མཐོང་རྒྱུ་བཞག་ནས། བླ་མ་གཅིག་གིས་གང་ཟག་མཚན་ལྡན་གཅིག་ལས་མ་མཐོང་པ། རང་གི་བློ་ཡི་སྐྱོན་ལ་བརྟེན་ནས་དེ་འདྲ་མང་པོ་བྱུང་བ་རེད། བྱས་ཙང་། སྤྱན་སྔ་བས་གསུངས་པ་ནང་བཞིན་རེད། རང་རེའི་ལས་ངན་སྡིག་པ་ཆེ་ལུགས་ཀྱིས། བླ་མ་མི་རུ་མཐོང་བ་དགའ་ཚད་ཡིན། ཁྱི་དང་བོང་བུར་མ་མཐོང་བསོད་ནམས་ཆེ། བསོད་ནམས་ཆེ། མོས་གུས་སྙིང་ནས་ཀྱིས་ཤ་ཆེ་ཟེར་གསུངས་པ་ནང་བཞིན། བླ་མ་ལ་སྐྱོན་མཐོང་བ་དེ་ཚོ་ཚང་མ་ལོ། རང་གི་བློ་ཡི་སྐྱོན་གྱིས་མཐོང་བ་མ་གཏོགས་བླ་མ་ལ་སྐྱོན་ཡོད་པའི་སྒོ་ནས་མཐོང་བ་ཅིག་མ་རེད། བྱས་ཙང་རང་གི་སྣང་བ་ལ་ངེས་པ་མེད་པ་དེ་ཡང་ནས་ཡང་དུ་བསམ་བློ་བཏང་དགོས་ཡ་དང་། རྒྱུན་ལྡན་ནས་ང་ཚོས་མིག་གིས་མཐོང་བ་དང་ སྣང་བའི་གོ་བ་དེ་བཅས་དེ། འཇིག་རྟེན་ཕལ་པའི་བྱ་བ་ལ་དངོས་སུ་བརྟག་དཔྱད་བྱེད་པའི་སྐབས་ལ་བདེན་པ་མ་ཡིན་པ་སོ་སོས་འཁྲུལ་བསྡད་པ་དེ་འདྲ་ཡང་ཡང་ཡོང་གི་འདུག་ག། དེ་ནང་བཞིན་སངས་རྒྱས་ལ་ཡང་སངས་རྒྱས་སུ་མཐོང་ཐུབ་ཡ་དེ་བསོད་ནམས་ཀྱི་བསགས་པ་ཆེན་པོ་ཞིག་མེད་ན་ཁག་པོ་རེད་པ། སྟོན་པ་ཤཱཀྱ་ཐུབ་པ་དངོས་སུ་མཆོག་གི་སྤྲུལ་སྐུ་མཛད་པ་བསྟན་ནས་བྱོན་པའི་སྐབས་ལ་ཡང་བདུད་ལྷས་བྱིན་ལ་སོགས་པ་དེ་ཚོ་གིས་ག་དུས་ཡིན་ནའི་སྐྱོན་ཤ་སྟག་ཅིག་མ་གཏོགས་ཡོན་ཏན་གང་ཡང་མ་མཐོང་བ་འོ་འདུག་ཟེར་འགྲོ་གི་རེད་པ། བྱས་ཙང་བླ་མ་ལ་སྐྱོན་མཐོང་བ་དེ་བླ་མའི་ཐོག་ལ་ཡོད་པ་མ་ཡིན་པ་རང་གི་བློ་མ་དག་པའི་དབང་གིས་མཐོང་བ་ཡིན་པ་འོ་དེ་ཚོ་བསམ་བློ་བཏང་ནས་བླ་མ་སངས་རྒྱས་ཡིན་པ་མཐོང་ཡག་གི་འབད་རྩོལ་བྱེད་དགོས་ཡ་དེ་རྩ་བ་དད་པ་བྱམས་པའི་དགོངས་ཚུལ་ཤར་སྒོམ་བྱེད་སྟངས་འདུག་སེ་རེད། བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་ཉམས་སུ་ལེན་པའི་ཚུལ་མདོར་བསྡུས་ཤར་སྒོམ་བྱེད་པའི་ཚུལ་གཅིག་ཞུ་གི་ཡོད་རེད། ད་དང་པོ་སྔས་མ་དེའི་ནང་ལ་ཤར་སྒོམ་སྔོན་འགྲོ་དང་། དེ་ནས་ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེའི་སྐོར་དེ་མདོར་བསྡུས་ཞུས་ཟིན་པ་རེད། ད་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཡང་རྩ་བ་དད་པ་བྱམས་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་གཉིས་ཡོད་པ་དེའི་ནང་ནས་རྩ་བ་དད་པ་བྱམས་པའི་ཚུལ་དེ་ཞུས་ཟིན་པ་བྱས། ད་རྩ་བ་དད་པ་བྱམས་ཟེར་ཡ་དེ་རང་གི་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་ལ་ཡ་རང་གི་བསམ་བློའི་ནང་ལ་མཐོང་ཐུབ་ཡ་ཅིག་དང་མཐོང་ནས་སངས་རྒྱས་དང་གཅིག་པའི་ད་དད་པ་འགྲོ་ཐུབ་ཡ་ཅིག་དད་པ་སྦྱང་ཡ་དེ་ནི་ཡ་རྩ་བ་དད་པ་སྦྱངས་པ་ཟེར་ནས་འདུག་གསུང་གི་ཡོད་རེད། ད་དེ་ནི་ཡ་གང་བླ་མ་སངས་རྒྱས་ཡིན་པ་དེ་རྒྱལ་བ་རྡོ་རྗེ་འཆང་དང་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པས་གསུངས་པའི་ལུང་གི་ཐོག་ནས་སྒྲུབ་ཡ་དང་། ད་ག་ནང་བཞིན་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་ཡིན་པའི་རྒྱུ་མཚན་ལ་སོགས་པ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་ཚུལ། འོ་དེ་ཚོ་དཔྱད་སྒོམ་བྱས་པའི་སྒོ་ནས་བླ་མ་སངས་རྒྱས་མཐོང་ཐུབ་ཡག་གི་ཐབས་ཤེས་བྱེད་ཡག་དེ་འདུག་སེ་རེད། ད་བླ་མ་སངས་རྒྱས་སུ་མཐོང་བའི་འགལ་རྐྱེན་གཙོ་བོ་རབ་དེ་རང་རང་གི་བསམ་བློའི་ནང་ལ་བླ་མ་ལ་སྐྱོན་མཐོང་བའི་བློ། སྐྱོན་རྟོག་གི་བློ་དེ་བྱས་ཏེ་བྱེད་ཀྱི་ཡོད་ཙང་། སངས་རྒྱས་ཡིན་ན་འདི་ལྟ་བུའི་སྐྱོན་ཡོང་ཤེས་ཀྱི་མ་རེད། སྐྱོན་འདི་དང་འདི་འདུག་གསུང་བ་དེ། དེ་བྱས་ཏེ་རང་གི་སྣང་བ་ལ་ངེས་པ་མེད་པ་དེ་རྒྱུ་མཚན་ལ་བཀོད་ནས། འཕགས་པ་ཐོགས་མེད་ཀྱིས་ལོ་མང་པོ་བསྒྲུབས་པའི་རྗེས་ལ་ཡང་རྗེ་བཙུན་བྱམས་པ་མགོན་པོ་ཕྱི་ནད་པ་གཅིག་ལ་མཐོང་བ་ལྟ་བུ། ནཱ་རོ་པས་ཏི་ལོ་པ་ཉ་གི་དངོས་བྱེད་མཁན་ཅིག་ལ་མཐོང་བ་ལྟ་བུ་དེ་འདྲའི་གི་ད་མཐོང་ཚུལ་མི་འདྲ་བ་སྣ་ཚོགས་ཅིག་ཡོད་པ་དེ་དངོས་བྱུང་གི་ནང་ལས་གསལ་བར་བྱས་ན། ད་ང་ཚོ་རང་གི་སོ་སོ་སྣང་བ་མ་དག་པའི་དབང་གིས་སུ་ལ་སྐྱོན་མཐོང་ཡ་ཡོད་པ་དེ་གསལ་བོ་བྱས་ནས་རྒྱུ་མཚན་གྱིས་སྒྲུབ་ཐུབ་ཡ་དང་། དེ་ལ་བརྟེན་ནས་གང་སྐྱོན་མཐོང་བ་བྱས་ཏེ་རང་གི་བློ་ཡི་སྐྱོན་མ་གཏོགས་བླ་མ་ལ་མེད་པའི་རྒྱུ་མཚན་འདི་ཚོ་བསམ་ནས། དེ་ནས་ད་རྒྱུ་མཚན་གཙོ་བོ་རབ་དེ་རང་ཉིད་ཀྱི་རྒྱུད་ལ་སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་སྒོ་རབ་ཡོང་བ་ཡིན་ཙང་། སངས་རྒྱས་ཐམས་ཅད་ཕྲིན་ལས་ཀྱི་བྱེད་པ་ཡིན་པ་དེའི་རྒྱུ་མཚན་གྱིས་བླ་མ་སངས་རྒྱས་སུ་ད་སྒྲུབ་ནུས་པ་ཅིག་རེད་འདུག་ཟེར། ད་བླ་མ་སངས་རྒྱས་དངོས་ཡིན་སྙམ་པའི་བློ་ལ་ངེས་པ་རེ་སྐྱེས་སོང་ན། རྒྱུ་མཚན་བསམ་བློ་བཏང་པའི་རྗེས་ལ་ཡང་ངེས་པ་སྐྱེས་སོང་ན། ཨ་ནི་དེའི་ཐོག་ལ་དད་པ་བསྒོམས་ནས་དྲན་པའི་འཇོག་སྒོམ་གྱི་ཚུལ་དུ་བཞག། དེ་ནས་བཀའ་དྲིན་རྗེས་སུ་དྲན་ཚུལ་དེ་ལ་ཡང་། ད་བླ་མ་འདི་རང་ལ་བཀའ་དྲིན་ཆེ་བ་དེ་བཤད་མ་དགོས་པ་རེད། ད་བཀའ་དྲིན་དེ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ང་ཚོ་ནམ་རྒྱུན་བོད་པའི་ཁ་སྐད་ལ་ཡ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ནས་ལབ་ཡ་དེ་གང་གའི་ཞལ་ལ་འབྱར་བསྡད་པའི་བཟོ་འདྲ་ཅིག་ཡོད་རེད་པ། ད་བཀའ་དྲིན་གསུམ་ལྡན་ཟེར་ཡ་དེ། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གི་ཁུར་དུ་བསྡུས་པའི་བཀའ་དྲིན་ཟེར་ནས་འདུག་གསུངས་པའི་ཚུལ་བྱས་ཡོད་རེད། ཡང་རབ་བྱུང་དང་དགེ་ཚུལ་དང་དགེ་སློང་གི་སྡོམ་པ་གནང་མཁན་ཡིན་པ་ཡིན་ན། སྡོམ་པ་གསུམ་གྱི་མཁན་པོའི་ཚུལ་དུ་བཀའ་དྲིན་གསུམ་ལྡན་ཟེར་ཡ་དང་། ཡང་སྔགས་ཀྱི་དབང་དུ་བྱས་པ་ཡིན་ན་དབང་བསྐུར་རྒྱུད་བཤད་མན་ངག་གནང་བ། དེའི་སྒོ་ནས་བཀའ་དྲིན་གསུམ་ལྡན་ལ་སོགས་པ། འོ་དེ་བཀའ་དྲིན་གསུམ་གྱི་རྣམ་གྲངས་འདྲེན་ཚུལ་དེ་མི་འདྲ་བ་སྣ་ཚོགས་ཡོད་པ་རེད། ད་དེ་ཁྱད་པར་ཟེར་མཁན་མི་འདུག། གང་ལྟར་བཀའ་དྲིན་རྗེས་སུ་དྲན་པའི་སྐབས་ལ་ཡ་དང་པོ་དེ་རང་ལ་ཆོས་གསུངས་པ་དེ་ད་བཀའ་དྲིན་ཆེ་ཤོས་དེ་རེད། བླ་མས་ཆོས་ཅིག་མ་གསུངས་པ་ཡིན་ན། ཆོས་དང་ཆོས་མ་ཡིན་པའི་རྣམ་དབྱེ་འབྱེད་ཡག་གི་བློ་དེ་ང་རང་ཚོ་རྒྱུད་ལ་རང་བཞིན་གྱིས་སྐྱེ་ཁག་པོ་རེད། ལྷག་པར་དུ་ཐོག་མ་མེད་པ་ནས་མི་དགེ་བའི་བག་ཆགས་ཤུགས་ཆེན་པོ་ཡིན་ཙང་། བློ་མི་དགེ་བའི་ཕྱོགས་ལ་འཇུག་ཡ་དང་དགེ་བའི་ཕྱོགས་ལ་མི་འགྲོ་ཡ་དེ་ང་ཚོ་རང་བཞིན་གྱི་ལྷན་སྐྱེས་ཀྱི་བག་ཆགས་ཡོད་པ་དེའི་དབང་གིས་རེད། དེ་འདྲ་ཡིན་ཙང་དེ་ནས་ལྡོག་སྟེ་ཆོས་ཀྱི་ཕྱོགས་ལ་ཡ་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེ་ཡ། དེ་ནས་བསམ་བྱུང་གི་ཤེས་རབ་སྐྱེ་ཡ། འདི་ཚོ་ཚང་མ་ལོ་བླ་མའི་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་ཆོས་གསུངས་པ་ད་བཀའ་དྲིན་ཆེ་ཤོས་ཅིག་རེད། ཆོས་གསུངས་པའི་བཀའ་དྲིན་དྲན་པའི་སྐབས་ལ། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། དེ་ནས་སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། འོ་འདུག་སེ་བྱས་ནས། སངས་རྒྱས་གྲངས་མེད་པ་ཅིག་བྱོན་ཡོད་རེད་དེ། ང་རང་ཚོས་དེའི་ཞབས་རྗེས་མ་ཟིན་པ་རེད། ད་ང་རང་ཚོས་སངས་རྒྱས་ཀྱི་ཆོས་ཐོས་པའི་ལམ་གཅིག་པུ་རབ་དེ། སངས་རྒྱས་གྲངས་མེད་བྱོན་པའི་རྗེས་ལ་ད་ང་རང་ཚོ་ད་ལྟ་ཆོས་ཀྱི་རྣམ་གྲངས་ཕྲན་བུ་ཅིག་ཐོས་ཡ་དེ་བླ་མའི་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་སྤྱིར་སངས་རྒྱས་ཐམས་ཅད་ལྷག་པའི་བཀའ་དྲིན། དེ་ནས་ཡང་སྒོས་ང་རང་ཚོ་ད་ལྟ་ཤཱཀྱ་ཐུབ་པའི་བསྟན་པ་ལ་ཞུགས་པ་རེད་དེ། སངས་རྒྱས་ཤཱཀྱ་ཐུབ་པ་ཡང་མྱ་ངན་ལས་འདས་ནས་ལོ་2500ཕྱིན་པའི་རྗེས་ལ་ནི་གཞི་ནས་ང་རང་ཚོ་སྐྱེ་བ་བླངས་པ་ཡིན་ཙང་ཤཱཀྱ་ཐུབ་པ་ལས་ཀྱང་ལྷག་པའི་བཀའ་དྲིན། འོ་འདུག་སེ་བྱས་ནས་བཀའ་དྲིན་ཆེན་པོ་ཡིན་པ་དེ་བྱས་ཏེ་བསམ་ཡ་བྱས། དེ་ནས་ཆོས་ཐོས་པ་ཙམ་དུ་མ་ཟད་པའི་ཆོས་ཀྱི་ཐོག་ལ་བློ་ཁ་ཕྲན་བུ་ཕྱོགས་ཐུབ་ཡ་དེ་བླ་མའི་ཤེས་རྒྱུད་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱུང་བ་ཡིན་ཙང་འོ་དེ་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། དེ་ནས་རང་གི་མི་ཚེའི་མདུན་ལམ་དང་དེ་དཔེར་ན་ང་རང་ཚོ་ལྟ་བུ་ལ་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེའི་སློབ་མ་ཤ་སྟག་རེད། ད་རྒྱལ་བ་རིན་པོ་ཆེ་དངོས་གནས་ད་བོད་རིགས་ཡོངས་རྫོགས་ལ་ཡ་ཟང་ཟིང་གི་འཁོར་དུ་བསྡུས་པ་ཟེར་ཡ་དེ་ཁོ་གསལ་པོ་ཞེ་པོ་ཅིག་རེད། ང་རང་ཚོ་རང་གི་ལུང་པ་མེད་པ་ཡིན་ན་ཡང་རྒྱལ་ཁབ་གཞན་གྱི་ནང་ལ་ལྟོ་གོས་ཀྱིས་མི་ཕོངས་པ་བྱས་ནས་གང་ག་ཅིག་འཚོ་ཐབས་རང་འགྲིག་པ་གང་ག་ལོ་བླ་མའི་དྲིན་ནས་བྱུང་བ་ཅིག་རེད། འོ་དེ་ཟང་ཟིང་གི་འཁོར་དུ་བསྡུས་པའི་བཀའ་དྲིན། ད་བཀའ་དྲིན་དེ་ཚོ་དྲན་པའི་སྒོ་ནས་ནི་བླ་མ་ལ་ཡང་ཉེ་བའི་སེམས་དང་གུས་པ་བསྐྱེད་ཡ་དེ། འོ་འདུག་སེ་ནས་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། བླ་མ་སངས་རྒྱས་སུ་མཐོང་བའི་དད་པ། བླ་མའི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་དགའ་བའི་བློ་དང་ཡིད་ཆེས་ཀྱི་བློ། འོ་འདུག་སེ་བྱས་ནས་བསམ་བློ་བླ་མའི་ཕྱོགས་སུ་དྲངས་པ་དེ་ལ་ཡ་བསམ་པའི་བསྟེན་ཚུལ་ད་འདུག་སེ་རེད། ད་སྦྱོར་བའི་བསྟེན་ཚུལ་དེ་ནས་མར་ཤར་སྒོམ་བྱེད་པའི་སྐབས་ལ་ཡ་སྦྱོར་བའི་བསྟེན་ཚུལ་ཟེར་ཡ་དེ་ད་སེམས་ཀྱི་ནང་ལ་བླ་མ་སངས་རྒྱས་དངོས་སུ་མཐོང་བའི་དད་པ་ཅིག་ཡོད་པ་ཡིན་ན་ཡང་དད་པ་དེ་དྲངས་ནས་བླ་མ་དང་མཉམ་དུ་གཤིབ་པའི་སྐབས་ལ་ཨ་ནི་ག་འདྲས་བྱས་ནས་ལུས་ངག་གི་སྤྱོད་པའི་ཐོག་ནས་བླ་མ་བསྟེན་ཚུལ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་བྱས་ན། ད་ལམ་རིམ་ཁག་གི་ནང་སྡོམ་རྒྱག་ཡ་དེ། རྙེད་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་སྒྲུབ་པ་ཟེར་བྱས་ནས་སྦྱོར་བའི་བསྟེན་ཚུལ་ད་དོན་དག་རྡོག་རྡོག་ར་བ་བྱས་ན་གསུམ་གྱི་ནང་ལ་འདུས་འགྲོ་གི་ཡོད་རེད། དེ་ལ་ཡ་ད་བཀུར་སྟི་རིམ་གྲོ་ཟེར་ཡ་དེ་ད་བླ་མ་དངོས་སུ་རང་གི་འཁྲིས་ལ་བཞུགས་ཡོད་པ་བླ་མ་ཞལ་བཞུགས་པ་དེ་འདྲ་ཡིན་པ་ཡིན་ན་དེ་ནི་གཅིག་གི་ཞབས་ཕྱི་ཞུ་ཡ། ཉིན་རེ་ཉིན་རེ་གི་བླ་མའི་མཐུན་རྐྱེན་བསྒྲུབས་ནས་ཞབས་ཕྱི་ཞུ་ཡ་དེ་ལ་ཡ་བཀུར་སྟི་རིམ་གྲོ་བྱས་པ་ཟེར་ཡ་ད་དེ་འདྲ་ཅིག་རེད། ད་བླ་མ་ཞལ་མ་བཞུགས་པ་ཡིན་ནའི་རྒྱུན་དུ་བླ་མའི་རྣལ་འབྱོར་གྱི་སྒོ་ནས་ཡན་ལག་བདུན་པ་མཎྜལ་བཅས་པ་ཕུལ་ཡ་ལ་སོགས་པ་ཕྱག་ཏུ་མཆོད་པ་འབུལ་ཡ་ལ་སོགས་པ་འོ་དེ་བྱས་ཏེ་ད་རྙེད་པ་ཟང་ཟིང་འབུལ་བ་ཟེར་ཡ་ད་དེ་ནང་ལ་འདུག་སེ་བྱས་ན་འདྲེན་འགྲོ་བ་རེད། ད་ག་ནང་བཞིན་བདག་ཉིད་བྲན་དུ་འབུལ་བ་ལ་སོགས་པ་དེ་འདྲའི་སྒོ་ནས་བཀུར་སྟི་རིམ་གྲོ་བྱས་པ་འོ་དེ་ཚོ་ཡང་བླ་མ་ཞལ་བཞུགས་མིན་ལ་མ་ལྟོས་པའི་བསམ་པའི་ངོས་ནས་བྱེད་ཡ་ཡོད་པ་ཅིག་རེད། ད་བཀའ་བཞིན་སྒྲུབ་པ་ཟེར་ཡ་ད་དེའི་ནང་ནས་སྦྱོར་བའི་བསྟེན་ཚུལ་གྱི་ནང་ནས་གལ་ཆེ་ཤོས་དེ་རེད། རྙེད་པ་ཟང་ཟིང་འབུལ་ཡ་གལ་མེད་པ་ཡིན་ན་ཡང་། དེ་ནས་བཀུར་སྟི་རིམ་གྲོ་བྱེད་ཡ་གི་གོ་སྐབས་གལ་མེད་པ་ཡིན་ན་ཡང་། བླ་མས་གང་གསུངས་པ་དེ་བྱས་ཏེ་སེམས་ལ་བཞག་ནས་བཀའ་དང་མི་འགལ་བ་བྱས་ནས་སྒྲུབ་ཡ་དེ་ད་སྦྱོར་བའི་བསྟེན་ཚུལ་གྱི་ནང་ནས་གཙོ་བོ་རབ་ཅིག་རེད། ད་དེ་ལ་ཡང་བླ་མའི་གསུང་དེ་བྱས་ཏེ་རང་གི་དྲང་ངེས་ཀྱི་དབྱེ་བ་ཕྱེ་བཞིན་པ་ཅིག་དཔེར་ན་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཟེར་ནས་འདུལ་བའི་ནང་ལ་གསལ་པོ་བྱས་ནས་གསུངས་ཡོད་རེད། བྱས་ཙང་བླ་མས་ཆོས་དང་མཐུན་པའི་བཀའ་དེ་བྱས་ཏེ་ཇི་བཞིན་དུ་སྒྲུབ་ཡ་དང་། ཆོས་དང་མི་མཐུན་པའི་བཀའ་ཅིག་གནང་བ་ཡིན་ན་ཡང་དེ་རིགས་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་ཀྱང་གསུངས་པ་ནང་བཞིན་ད་འདི་ངས་ཡོང་ས་མ་རེད་ཟེར་བྱས་ནས་ཡར་ཞུ་ཐུབ་པ་ཅིག་འོ་འདི་འདྲའི་ཅིག་གནས་སྟངས་ཅིག་རེད། ད་ཡང་ལམ་མཐོན་པོ་ལ་གཤེགས་པའི་གང་ཟག་ཁ་ཤས་ལ་ཡ། གང་ཟག་གི་སྐྱེ་བོ་ཕལ་པའི་ལྟར་སྣང་ལ་ཡ་ཆོས་མ་ཡིན་པ་ལྟ་བུ་ཡོད་པ་ཡིན་ན་ཡང་། ཡང་བླ་མའི་བཀའ་ཇི་མ་ཇི་བཞིན་སྒྲུབ་དགོས་ཡ་གི་ གནས་སྟངས་དེ་འདྲ་ཡང་ནཱ་རོ་པའི་རྣམ་ཐར་དང་། མི་ལ་རས་པའི་རྣམ་ཐར་ལ་སོགས་པ་སྔོན་བྱོན་སྐྱེས་བུ་དམ་པའི་རྣམ་ཐར་དེ་ཚོ་ནང་ལོགས་ལ་རིམ་པས་བྱས་ཡོང་གི་ཡོད་རེད། བྱས་ཙང་ཆོས་མ་ཡིན་པ་ཞིག་གསུངས་པ་ཡིན་ན་ཡང་སྒྲུབ་དགོས་པའི་བཀའ་དེ་ག་རེ་ཡིན་པ། བཞག་ན་ཆོག་པའི་བཀའ་དེ་ག་རེ་ཡིན་པ། དེའི་དབྱེ་བ་དེ་རང་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ཐོག་ནས། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དབྱེ་བ་ཕྱེ་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། ད་དེ་ཚོ་འདུག་སེ་བྱས་ནས་བཤར་སྒོམ་བྱེད་པའི་སྐབས་ལ་ཡ། རྒྱུན་དུ་ད་གཉིས་པ་ཟང་ཟིང་འབུལ་བའི་ཚུལ་དེ་ལ་ཡ། བླ་མའི་རྣལ་འབྱོར་གྱི་སྒོ་ནས། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་མཎྜལ་ལ་སོགས་པ་དེ་ཚོ་འབུལ་ཡ་དེ་བྱས་ཏེ་གཉིས་པ་ཟང་ཟིང་འབུལ་བའི་གྲངས་རེད། ད་དངོས་སུ་བླ་མ་ཞལ་བཞུགས་པ་དེ་འདྲ་ཡིན་ན། ད་ཅིག་འབུལ་ཡ་ཡོད་ན། མེ་ཏོག་ཅིག་ལས་མ་བྱུང་ནས་འབུལ་ན་འགྲིག་གི་ཡོད་རེད། དེ་ཡང་དེ་ཟང་ཟིང་རྒྱ་ཆེན་པོ་ཡིན་དགོས་ཡ་གི་ཡོད་མ་རེད། ད་གཙོ་བོ་བླ་མ་ཟང་ཟིང་ལ་མཉེས་མཁན་ཅིག་ཡིན་པ་ཡིན་ན་གཉིས་པ་ཟང་ཟིང་འབུལ་བ་དེ་འགྲིག་གི་རེད། ཡང་བླ་མ་ཟང་ཟིང་ལ་མི་མཉེས་མཁན་ཅིག་ཡིན་པ་ཡིན་ན་ད་གཉིས་པ་ཟང་ཟིང་འབུལ་བ་དེ། ཡིད་ཀྱི་སྒོ་ནས་འབུལ་ཡ་གཙོ་བོར་བྱེད་དགོས་ཡ་འདུག་སེ་རེད། འདུག་སེ་དེ་ནས་བཀུར་སྟི་རིམ་གྲོ་བྱེད་པའི་ཚུལ་ཡང་། ཡན་ལག་བདུན་གྱི་སྒོ་ནས་བཀུར་སྟི་རིམ་གྲོ་བྱེད་ཚུལ། བདག་ཉིད་བྲན་དུ་འབུལ་ཚུལ་ལ་སོགས་པ་དེ་ཚོ་བསམ་བློ་བཏང་ཡ་བྱེད། དེ་ནས་བླ་མས་བཀའ་གནང་བའི་ཆོས་ཕྱོགས་དོན་དེ་བྱས་ཏེ་ཡང་ཡང་ཡིད་ལ་དྲན་པ་བྱས་ནས་གང་བཀའ་གནང་བ་ནང་བཞིན་ཡིད་ལ་སྦྱར་ཐུབ་ཡག་གི་ཐབས་ཤེས་བྱས། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཚུལ་དུ་དང་སྦྱོར་བའི་བསྟེན་ཚུལ། འོ་འདུག་སེ་ནས་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ལ་ཡང་མདོར་བསྡུས་བྱས་ནས་བཤར་སྒོམ་ཅིག་བྱས་པ་ཡིན་ན་ད་འདུག་སེ་རེད། བསམ་པས་བསྟེན་ཚུལ་གྱི་བཤར་སྒོམ་གྱི་མཐའ་ལ་ཡང་བླ་མ་སངས་རྒྱས་ཡིན་པ་ཐག་བཅད་ནས་དེ་ལ་དད་པ་སྒོམ་ཡག་ཅིག་བྱེད། ད་ག་ནང་བཞིན་བླ་མའི་བཀའ་དྲིན་རྗེས་སུ་དྲན་ནས་བཀའ་དྲིན་གསབ་ཡག་དེ་བླ་མས་གསུངས་པ་ནང་བཞིན་ཉམས་སུ་ལེན་ནས། དེ་ནས་རང་རྒྱུད་གྲོལ་བར་བྱེད་ཀྱི་ཡིན་བསམ་པ་དེ་བྱེད། དེ་ནས་སྦྱོར་བས་བསྟེན་ཚུལ་གྱི་སྐབས་ལ་ཡང་། གཉིས་པ་ཟང་ཟིང་འབུལ་བ་དང་བཀུར་སྟི་རིམ་གྲོ་བྱེད་པ་དང་བཀའ་བཞིན་སྒྲུབ་པའི་ཚུལ་དེ་ཚོ། དངོས་སུ་བྱེད་ནུས་པ་དེ་ཚོ་དངོས་སུ་བྱེད་ཡ། དངོས་སུ་བྱེད་མི་ནུས་པ་དེ་ཚོ་ཨ་ནི་མོས་པ་ཡིད་བྱེད་ཀྱི་ཐོག་ནས་གསོལ་བ་དང་བླ་མའི་རྣལ་འབྱོར་སྒོ་ནས་བྱེད་དགོས་ཡ་ཅིག་འདུག་སེ་ཡིན་པ་རེད། ད་དེ་ཡན་ཆད་ཀྱི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ནས། རྗེ་རིན་པོ་ཆེའི་ལམ་རིམ་ནང་ལ་ས་བཅད་བཀྲམ་པའི་སྐབས་ལ་ཡ། སྐྱེས་བུ་གསུམ་གྱི་ལམ་འགོ་མ་བཙུགས་གོང་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ནས། སྐྱེས་བུ་གསུམ་གྱི་ལམ་ཡོངས་རྫོགས་ཀྱི་ད་ཐོག་མའི་གཞི་རྩ་ར་བ་དེ་བཤེས་གཉེན་བསྟེན་པའི་ཚུལ་འདུག་ཟེར་ནས་གསུངས་པ་ཡིན་ཙང་། དེའི་ཐོག་ལ་བཤར་སྒོམ་བྱེད་ཚུལ་ད་དེ་འདྲའི་ར་བ་ཞིག་བྱས། བཤར་སྒོམ་བྱེད་མཁན་དེ་ཚོས་ངེས་པར་དུ་ཡ་ས་བཅད་དེ་བྱས་ཏེ་བློ་ལ་ངེས་པ་བྱུང་བ་ཡིན་ན་བཤར་སྒོམ་བྱེད་བདེ་ཡ་ཡོད་རེད། གལ་སྲིད་ས་བཅད་བློ་ལ་མ་ངེས་པ་ཡིན་ནའི། ད་ངས་འདིར་ས་བཅད་ཆ་ཚང་ཞུ་གི་ཡོད་མ་རེད་དེ། ས་བཅད་ནང་ནས་གལ་ཆེ་བ་ཆ་ཚང་ཞུ་གི་རེད། ད་དེ་ཚོ་གཅིག་གིས་ཐོ་ར་བ་བརྒྱབ་ནས་འདོན་ནས་ཡོད་པ་ཡིན་ན་ནི་ཁོ་མ་འཁྲུག་པ་བྱས། གཅིག་མཇུག་གཉིས་མཐུད་བྱས་ནས་མར་བང་སྒྲིག་པ་བྱས་ནས་བསམ་བློ་ནང་ལ་ཤར་ཡག་ལ་ཡ་ཕན་ཐོགས་ཡོང་གི་རེད་འདུག་ཟེར། ད་བཤེས་གཉེན་བསྟེན་ཚུལ་དེ་བཤར་སྒོམ་བྱས་པའི་རྗེས་ལ། བླ་མའི་རྣལ་འབྱོར་སྔོན་དུ་འགྲོ་བ་ཡིན་ཙང་། ཁ་སང་ཞུས་པ་ནང་བཞིན་རང་གི་མདུན་གྱི་ནམ་མཁའ་ལ་ཡ་ཚོགས་ཞིང་ཡིན་ནའི་རེད། དེ་ནས་ཀུན་འདུས་ནོར་བུ་ལུགས་བྱས་ནས་བླ་མ་གཅིག་པུ་སྒོམ་ཡོད་ནའི་རེད། ཡིན་ཙང་དེ་ནས་བཤར་སྒོམ་རེ་རེ་བྱས་པའི་རྗེས་ལ་ཡ་ནི། བཤེས་གཉེན་བསྟེན་ཚུལ་དང་འབྲེལ་བ་ཡོད་པའི་ལམ་གྱི་རྟོགས་པ་དེ་བྱས་ཏེ་རྒྱུད་ལ་སྐྱེ་ཡག་དང་། དེ་ཡི་འགལ་རྐྱེན་དེ་བྱས་ཏེ་སེལ་ཡག་གི་བླ་མ་ལ་གསོལ་བ་བཏབ། ཨ་ནི་མདོ་འཛིན་པས་ཀྱང་བྱེད་མཁན་ཡིན་ན་འགྲིག་གི་རེད། མདོ་འཛིན་པས་ཀྱང་མ་བྱས་པ་ཡིན་ན་འགྲིག་གི་རེད། འདུག་ཟེར་ནས་དེ་ནས་ས་བཅད་གཉིས་པ་དེ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་རེད། ད་བཤེས་གཉེན་བསྟེན་པའི་རྗེས་ལ། ག་རེ་བྱས་ནས་བཤེས་གཉེན་བསྟེན་གྱི་ཡོད་རེད་ཟེར་ན། ད་ལྟ་ང་ཚོ་ཐུབ་པའི་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས། སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཡག་གི་སྙིང་པོ་གཅིག་ལེན་ཐུབ་ཡག་གི་ཐབས་ཤེས་བྱེད་ཡག་དེ་རེད། ད་དེ་མ་གཏོགས་གཞན་པ་ད་དོན་ཆེན་པོ་སྒྲུབ་ཡག་གང་ཡང་ཡོད་མ་རེད། དེ་མ་བྱུང་བ་ཡིན་ན་ནི་མི་ཚེ་སྟོང་ཟད་ཟེར་ཡག་དེ་དལ་འབྱོར་དོན་ཆེན་རྙེད་པ་དེ་གོ་མ་ཆོད་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ཨ་ནི། བཤེས་གཉེན་བསྟེན་ཚུལ་གྱི་གཞུག་དེ་ག་མར་ཐོན་ཡག་དེ། དལ་འབྱོར་དོན་ཆེན་རྙེད་དཀའི་སྐོར་དེ་བཤར་སྒོམ་བྱེད་ཡག་རེད། ད་དལ་འབྱོར་དོན་ཆེན་རྙེད་དཀའ་བཤར་སྒོམ་བྱེད་པའི་སྐབས་ལ་དང་པོ་དེ། དལ་བ་འབྱོར་བ། དལ་བ་བརྒྱད་དང་འབྱོར་བ་10་ཚང་བ་ཟེར་ཡག་དེ་དལ་འབྱོར་གྱི་ལུས་རྟེན་དེ་ངོས་ཟིན་པ་ཞིག་བྱེད་ཡག་རེད། དེ་ནས་གཉིས་པ་དེ་དོན་ཆེ་བ་ཡིན་པ་ཅིག་བསམ་ཡག་རེད། ཨ་ནི་གསུམ་པ་དེ་རྙེད་དཀའ་བ་ཡིན་པ་ཅིག་བསམ་ཡག་རེད། བྱས་ཙང་དལ་འབྱོར་དོན་ཆེན་རྙེད་དཀའ་ཟེར་ནས་ཁོ་ཚིག་ནང་ལ་ཡོད་པ་ནང་བཞིན་དལ་འབྱོར་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། དེ་དོན་ཆེ་ཚུལ་ག་འདྲས་ཅིག་རེད། དེ་རྙེད་དཀའ་ཚུལ་ག་འདྲས་ཅིག་རེད། དེ་གསུམ་པོ་དེ་ད་བཤད་དགོངས་མདོར་བསྡུས་རེ་མར་བྱས་ནས་ཕེབས་དགོས་ཡ་རེད། ད་དང་པོ་དལ་འབྱོར་ངོས་བཟུང་བ་ཟེར་ཡ་དེ། ད་ལྟ་ང་ཚོའི་ལུས་རྟེན་དེ་མི་ཁོམ་པ་བརྒྱད་དང་བྲལ་བ་རེད། མི་ཁོམ་པ་བརྒྱད་ཟེར་ཡ་དེ། མིའི་མི་ཁོམ་པ་བཞི། མི་མ་ཡིན་པའི་མི་ཁོམ་པ་བཞི་ཟེར་ནས་ད་ནམ་རྒྱུན་གསུང་ཚུལ་དེ་འདྲའི་རབ་ཅིག་རེད། གང་བྱས་ང་ཚོ་དམྱལ་བ་ལ་སྐྱེ་བ་ལེན་ཡོད་ན་ད་ལྟའི་གནས་སྐབས་ལ། ཡི་དྭགས་ལ་སྐྱེ་བ་ལེན་ཡོད་ན། དུད་འགྲོ་ལ་སྐྱེ་བ་ལེན་ཡོད་ན། ལྷ་ལ་སྐྱེ་བ་ལེན་ཡོད་ན། ད་ལྷ་ཟེར་དུས་སྐབས་ལ་འདོད་པའི་ལྷ་དང་གཟུགས་ཁམས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་བྱས་ནས་ལྷ་ཚེ་རིང་པོ་ཡང་ལབ་ཀྱི་རེད། དེ་འདྲ་ལ་སྐྱེ་བ་ལེན་ཡོད་པ་ཡིན་ན། སྐྱེ་བ་བཞི་པོ། སྐྱེ་གནས་བཞི་པོ་དེ་འདྲའི་གང་ཡང་རུང་བ་ཅིག་ལ་སྐྱེས་པ་ཡིན་ན། ཆོས་བྱེད་ཡག་གི་གོ་སྐབས་རྩ་བ་ནས་མེད་པ་རེད། དལ་བ་ཟེར་ཡ་དེ་དུས་ཚོད་དང་གོ་སྐབས་ལ་གོ་བ་རེད། ད་བོད་སྐད་ལ་ཡ་དལ་བ་ཟེར་བྱས་པ་མ་གཏོགས། དོན་དུ་ད་ལེགས་སྦྱར་གྱི་སྐད་ལ་བྱས་པ་ཡིན་ན། གོ་སྐབས་ཡང་ན་དུས་ཟེར་ཡ་དེ་གཅིག་པ་རེད་ཅིག་རེད་ཚིག་དེ། དམྱལ་བ་ལ་སྐྱེས་ཡོད་ན་དམྱལ་བའི་སྡུག་བསྔལ། ཡི་དྭགས་ལ་སྐྱེས་ཡོད་ན་ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་ལ་སྐྱེས་ཡོད་ན་དུད་འགྲོའི་སྡུག་བསྔལ། དེའི་དབང་གིས་ཆོས་ཤེས་པའི་ནུས་པ་ཡང་ཡོད་མ་རེད། ཆོས་ཐོས་པའི་ནུས་པ་ཡང་ཡོད། གོ་སྐབས་ཡང་ཡོད་མ་རེད། ཆོས་སྒྲུབ་པའི་ནུས་པ་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ཆོས་སྒྲུབ་པ་ལ་གོ་སྐབས་རྩ་བ་ནས་མེད་པ་ཅིག་གསལ་པོ་རེད། དེ་ནས་ལྷ་ལ་སྐྱེས་པ་ཡིན་ན་ཡང་གཟུགས་དང་གཟུགས་མེད་ཀྱི་ལྷ་དེ་ཚོ་ཡིན་ན། སྐྱེ་དུས་སྐབས་ལ་སྐྱེས་སོང་བསམ་པ་རབ་ཅིག་དང་ད་ཚེ་འཕོས་པའི་སྐབས་ལ་ཚེ་འཕོས་སོང་བསམ་པ་རབ་ཅིག་མ་གཏོགས་པས། དེའི་བར་གྱི་ད་ལྷ་ཚེ་རིང་པོ་ག་ཚོད་ཅིག་བསྡད་པ་ཡིན་ནའི་དེ་ཚོ་གཟུགས་དང་གཟུགས་མེད་དེ་ཚོ་ནི་ཏིང་ངེ་འཛིན་ལ་འབྱམས་པ་རེད། འདོད་པའི་ལྷ་དེ་ཚོ་ནི་འདོད་པའི་ཡོན་ཏན་ལྔ་ལ་རྦད་དེ་གཡེངས་ནས། ང་ཚོ་མི་ལ་སྐྱེས་པ་ཡིན་ན་ཡང་། འདོད་པའི་ཡོན་ཏན་ལ་གཡེང་བ་ཞེ་དྲག་ཡོད་མཁན་ཕུན་སུམ་གཅིག་གི་དཔལ་འབྱོར་ཕུན་སུམ་ཚོགས་པ་དེ་ཚོ་ཆོས་བྱེད་ཡག་གི་ནུས་པ་ཞེ་དྲག་ཆུང་བ་འདུག་བ། འོ་དེ་ནང་བཞིན་བྱས་ནས། འདོད་པའི་འདོད་ཁམས་ཀྱི་ལྷ་ལ་སྐྱེས་པ་ཡིན་ན་ཡང་འདོད་ཡོན་ལ་གཡེངས་ནས་ཆོས་སྒྲུབ་པའི་གོ་སྐབས་མེད་པ་རེད། འོ་དེ་འདྲ་ཡིན་ཙང་། ང་རང་ཚོ་དམྱལ་བ་ལ་མ་སྐྱེས། དུད་འགྲོ་ལ་མ་སྐྱེས། ཡི་དྭགས་ལ་མ་སྐྱེས། ལྷ་ལ་མ་སྐྱེས་པ་དེ། ད་མི་མ་ཡིན་པའི་མི་ཁོམ་པ་བཞི་དང་བྲལ་བ་ཟེར་ཡ་འདུག་སེ་རེད། ད་མིའི་མི་ཁོམ་པ་བཞི་ཟེར་ཡ་དེ། གལ་སྲིད་མི་ལ་སྐྱེ་བ་བླངས་པའི་དབང་དུ་བཏང་པ་ཡིན་ན་ཡང་། སངས་རྒྱས་མ་བྱོན་པའི་སངས་རྒྱས་ཀྱི་བསྟན་པ་མེད་ས་ཅིག་ལ་སྐྱེས་པ་ཡིན་ན་ཕན་ཐོགས་མ་བྱུང་བ་རེད། ད་ལྟའི་གནས་སྐབས་ལ་རྣམ་འདྲེན་བཞི་པའི་བསྟན་པ་གནས་བཞིན་པའི་སྐབས་ལ་ཆགས་བསྡད་ཡོད་རེད། དེ་མ་ཡིན་པ་ཡིན་ན་འཇིག་རྟེན་གྱི་ཁམས་འདི་གནས་པའི་བསྐལ་པའི་ནང་ལ་བལྟས་པ་ཡིན་ན། སངས་རྒྱས་བྱོན་པའི་དུས་དང་མ་བྱོན་པའི་དུས་གཉིས་པོ་བྱས་ན་སངས་རྒྱས་མ་བྱོན་པའི་དུས་དེ་ཞེ་དྲག་རིང་ང་ཡོད་རེད། སངས་རྒྱས་བྱོན་པའི་དུས་སྐབས་ལ་ཡིན་ན་ཡང་། སངས་རྒྱས་སྔ་མའི་བསྟན་པ་ཉམས། སངས་རྒྱས་རྗེས་མའི་ཆོས་ཀྱི་འཁོར་ལོ་མ་བསྐོར་བའི་བར་ལ་ཡང་བསྟན་པ་མེད་པའི་དུས་ཚོད་ཞེ་དྲག་མང་པོ་རེད། བསྟན་པ་གནས་པའི་དུས་ཚོད་དེ་ཉུང་ཉུང་ཉུང་མ་གཏོགས་ཡོད་མ་རེད། བྱས་ཙང་སངས་རྒྱས་མ་བྱོན་པའམ་སངས་རྒྱས་ཀྱི་བསྟན་པ་མེད་པ་ཅིག་ལ་སྐྱེས་པ་ཡིན་ན། ནི་མི་ལ་སྐྱེས་པ་ཡིན་ནའི་ཆོས་སྒྲུབ་པའི་གོ་སྐབས་བྲལ་བ་རེད། ད་ག་ནང་བཞིན་སངས་རྒྱས་ཀྱི་བསྟན་པ་སྤྱི་དང་འཇིག་རྟེན་ལ་ཡོད་པ་ཡིན་ན་ཡང་རང་ཉིད་སྐྱེ་ས་ཀྱི་ཡུལ་དེ་རྦད་དེ་མཐའ་འཁོབ་བྱས་ནས། ཡུལ་མཐའ་འཁོབ་ཟེར་དུས་སྐབས་ལ་ཆོས་མ་དར་ས། ཡི་གེ་དང་དེ་འདྲའི་ལ་བསྟན་བཅོས་ལ་སོགས་པ་དེ་ཚོ་ཡང་མེད་ས། དེ་འདྲའི་གི་ད་མཐའ་འཁོབ་ཀྱི་ཡུལ་མང་པོ་ཡོད་རེད་བ། སྔས་མ་ཡིན་ན་ད་དེ་འདྲ་མཐའ་འཁོབ་ཡུལ་མང་པོ་རེད། ད་ད་རེས་སང་ཉིན་ད་གོ་ལ་གཅིག་གྱུར་གྱི་ནང་སླེབས་དུས་སྐབས་ལ་ཡིག་རྨོངས་ཀྱི་ཡུལ་ལ་སོགས་པ་དེ་འདྲའི་ཏོག་ཙམ་ཉུང་རུ་ཕྱིན་པ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པའི་ཆ་ནས་བལྟས་པ་ཡིན་ན་ཡུལ་མཐའ་འཁོབ་ད་ལྟ་ཞེ་དྲག་མང་པོ་རེད། ཆོས་མ་དར་ས་གི་ས་ཁུལ་ལ་སྐྱེས་པ་ཡིན་ན་ཆོས་སྒྲུབ་པའི་གོ་སྐབས་བྲལ་རེད། ད་སངས་རྒྱས་བྱོན་བསྟན་པ་གནས་ས་ཅིག་ལ་སྐྱེས་པ་ཡིན་ན་ཡང་། དབང་པོ་མ་ཚང་བ་ཅིག་ལ་སྐྱེས་པ་ཡིན་ན། ལྐུགས་པ་དང་གླེན་པ་དང་ཨམ་ཅོག་མི་གོ་ཡ་དང་། ཁ་གྲག་མི་ཤེས་པ་དེ་འདྲའི་ནང་ན་སྐྱེས་པ་ཡིན་ན་ཆོས་སྒྲུབ་པའི་གོ་སྐབས་བྲལ་བ་རེད། ད་དེ་གསུམ་པོ་གང་ཡང་མ་ཡིན་པ་བྱས་པ་ཡིན་ན་ཡང་ལོག་ལྟ་ཅན་ལ་སྐྱེས་པ་ཡིན་ན། ད་ལྟ་ང་ཚོའི་ས་ཡི་གོ་ལ་འདིའི་ཐོག་ལ་ཆོས་ཀྱི་ངོས་ནས་བལྟས་པ་ཡིན་ན་ལོག་ལྟ་ཅན་གྱི་མི་དེ་ཞེ་དྲག་མང་པོ་རེད་བ། ཆོས་ཟེར་ཡ་དེ་རྨོངས་དད་ཡིན་པ་ལ་ཆ་བཞག་ཡ་དང་། ཆོས་ཟེར་ཡ་དེ་འགྲོ་བ་མིའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཡ་འགལ་རྐྱེན་ཡིན་པ་ལ་ཆ་བཞག་ཡ། འོ་དེ་འདྲ་བྱས་ན་དེ་འདྲའི་གི་ལོག་ལྟ་ཡོད། ལོག་ལྟ་ཅན་གྱི་ཡུལ་སམ་ལོག་ལྟ་ཅན་གྱི་གང་ཟག་ཅིག་ལ་སྐྱེས་པ་ཡིན་ན། ཨ་ནི་སངས་རྒྱས་བྱོན་བསྟན་པ་གནས། དབང་པོ་ཚང་། ཡུལ་ཡུལ་ལ་ཅིག་བྱས་པ་ཡིན་ནའི་རང་གི་སེམས་ལ་ལོག་ལྟ་གི་དབང་གིས་ཆོས་ལ་དད་པ་མེད་པ་ཆགས་འགྲོ་དུས་སྐབས་ལ་ཡང་དེས་ཕན་མ་ཐོགས་པ་རེད། བྱས་ཙང་འགལ་རྐྱེན་ཆེན་པོ་བརྒྱད་བྲལ་བ་ཡིན་ཙང་དལ་བ་བརྒྱད་ཚང་བ་ཟེར་ཡ་དེ། ད་དངོས་གནས་ང་རང་ཚོའི་སེམས་རྒྱུད་ལ་བལྟས་པ་ཡིན་ན། ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་ལ་སྐྱེ་ཡག་གི་རྒྱུ་དེ་ཧ་ཅང་མང་ཡོད་རེད། བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཡག་གི་རྒྱུ་དེ་ཞེ་དྲག་ཉུང་བ་ཡོད་རེད། ང་ཚོ་ཉི་མ་གཅིག་གི་ཆུ་ཚོད་24ནང་ལ་སྐྱེ་བ་ཕྱི་མ་མངོན་མཐོ་ལ་སྐྱེ་བ་ལེན། སྐྱེ་བ་འཕེན་ཐུབ་ངེས་ཤེས་པའི་ལས་ག་ཚོད་བསགས་འདུག་སྐྱེ་བ་ཕྱི་མ་ངན་སོང་ལ་འཕེན་ཐུབ་ངེས་ཤེས་པའི་ལས་ག་ཚོད་བསགས་འདུག་ཞུ་དག་ཅིག་བཏང་གི་ཡིན་ན། ད་དངོས་གནས་ངན་སོང་ལ་འཕེན་བྱེད་ཀྱི་ལས་དེ་ཞེ་དྲག་མང་བ་དང་། བདེ་འགྲོ་ལ་འཕེན་བྱེད་ཀྱི་ལས་ཞེ་དྲག་ཉུང་བར་བྱོས། ད་ག་ནང་བཞིན་སྐྱེ་བ་སྔོན་མའི་སྔོན་མའི་དེ་ཚོ་ནང་ལ་ད་ག་རང་ཆགས་བསྡད། དེ་འདྲའི་གི་སེམས་གཅིག་གི་ནང་ནས་བརྒྱ་ལམ་ན་གསུངས་པ་ནང་བཞིན་ད་སྟབས་ཡག་ནས་ད་རེས་མི་ལ་སྐྱེས། མི་ལ་སྐྱེས་པ་ཙམ་དུ་མ་ཟད་པའི་དབང་པོ་ཚང་བ་བྱས། དབང་པོ་ཚང་བ་ཙམ་དུ་མ་ཟད་པའི་བསམ་བློ་ནང་ལོག་ལྟ་མེད་པ་བྱས། ད་ག་ནང་བཞིན་ཡུལ་མཐའ་འཁོབ་ལ་མ་སྐྱེས་པ་བྱས། འོ་འདུག་སེ་བྱས་ནས། མིའི་མི་ཁོམ་པ་བཞི། མི་མ་ཡིན་པའི་མི་ཁོམ་པ་བཞི། མི་ཁོམ་པ་བརྒྱད་དང་བྲལ་བ་དེ། གཅིག་དང་བྲལ་ནས་གཅིག་དང་མ་བྲལ་ཡག་གི་དེ་ཉེན་ཁ་ཞེ་དྲག་ཡོད་རེད་པ། བྱས་ཙང་གཅིག་གི་བར་ཆད་ར་བོ་བརྒྱད་ཡོད་དུས་སྐབས་ལ་བརྒྱད་ཆ་ལོ་མེད་པ་ཆགས་ཡག་དེ་དངོས་གནས་ད་གོ་སྐབས་དཀོན་པོ་ཞིག་རེད། དེ་ཡིན་ཙང་མི་ཁོམ་པ་བརྒྱད་དང་བྲལ་བ་རེད། ད་མི་ཁོམ་པ་བརྒྱད་དང་བྲལ་བ་ཙམ་དུ་མ་ཟད་པའི་མཐུན་རྐྱེན་འབྱོར་པ་10ཚང་བསྡད་ཡོད་རེད། མཐུན་རྐྱེན་འབྱོར་པ་10ཟེར་ཡ་དེ། གཅིག་གི་ག་རེ་ཞུ་དགོས་རེད། ད་ཆོས་སྒྲུབ་པའི་ད་མཐུན་རྐྱེན་ཟེར་ནས་མི་འདུག་ཆོས་སྒྲུབ་པ་ལ་མེད་དུ་མི་རུང་བའི་རྐྱེན་འདྲ་བོ་ཅིག་10ཚང་དགོས་ཀྱི་ཡོད་རེད། ད་དེ་ནང་ལ་ད་གིན་གོང་དུ་ཞུས་ཟིན་པ་ནང་བཞིན། མི་རང་ཡིན་པ། ཡུལ་མཐའ་འཁོབ་ལ་མ་སྐྱེས་པ་བྱས་ནས། ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ། ལས་ཀྱི་མཐའ་མ་ལོག་པ། འདི་ལྔ་པོ་དེ་ལ་ཡ་རང་འབྱོར་ལྔ་ཟེར་བྱས་ནས་གསུངས་པ་རེད། ད་དལ་བ་བརྒྱད་དང་འབྱོར་པ་10དེ་ཁོ་འདུག་སེ་མ། རང་བཞིན་གྱི་གདུལ་བྱའི་ཕྱི་ཐང་གི་ཆ་ནས། ཕྱོགས་གཅིག་ནས་འབྱོར་པའི་ངོས་ནས་བསམ་བློ་བཏང་བ་དང་། ཕྱོགས་གཅིག་ནས་འགལ་རྐྱེན་གྱི་ངོས་ནས་བསམ་བློ་བཏང་བ། མཐུན་རྐྱེན་གྱི་ངོས་ནས་བསམ་བློ་བཏང་བ་གཉིས་ཀྱི་ཁྱད་པར་ཙམ་ཅིག་མ་གཏོགས་དོན་དག་ད་འདྲ་པོ་འདྲ་པོ་ཡོད་རེད། མི་ཡིན་པ་དེ་འབྱོར་པ་གཅིག་རེད། ཡུལ་དབུས་སུ་སྐྱེས། ཡུལ་དབུས་སུ་དུས་སྐབས་ལ་སངས་རྒྱས་ཀྱི་བསྟན་པ་གནས་བཞིན་པ། སྤྱིར་བཏང་ང་ཚོ་ཆོས་སྲིད་ཀྱིས་ཕྱེ་བའི་ཡུལ་དབུས་ཟེར་ཡ་དེ་འཁོར་རྣམ་བཞིར་རྒྱུ་བ་ཅིག་ལ་ཟེར་གྱི་རེད། ད་ད་ལྟ་སངས་རྒྱས་ཀྱི་བསྟན་པ་གནས་ས་ཚང་མ་ལོག་ལ་ཡ་འཁོར་རྣམ་བཞི་ཆ་ཚང་མེད་པ་ཡིན་ནའི་འཁོར་རྣམ་བཞི་གི་སྡོད་ཐུབ་པ་ཅིག་ཡོད་པ་ཡིན་ཙང་དབུས་སུ་སྐྱེས་པ། ད་དབང་པོ་ཚང་བ། ལས་ཀྱི་མཐའ་མ་ལོག་པ་ཟེར་ཡ་དེ་མཚམས་མེད་ཀྱི་ལས་བྱས་པ་མ་ཡིན་པ། མཚམས་མེད་ཀྱི་ལས་བྱས་པའི་གང་ཟག་ཅིག་ཡིན་ན། ཨ་ནི་ཚེ་འདི་ལ་ཡང་ཆོས་ཡང་དག་པར་སྒྲུབ་ཐུབ་ཡག་གི་གོ་སྐབས་དེ་ཡང་ཤོར་འགྲོ་ཡ་རེད། དེ་འདྲ་ཡིན་ཙང་མཚམས་མེད་ལྔ་གི་ལས་བྱས་པ་མ་ཡིན་པ། དེ་ལས་ཀྱི་མཐའ་མ་ལོག་པ། དེ་ལྟ་བུ་རང་གི་འབྱོར་པ་ལྔ་ཚང་བ། ད་ག་ནང་བཞིན་གཞན་གྱི་འབྱོར་པའི་ལས་ཀྱི་མཐའ་མ་ལོག་པ། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་པ། ལོག་ལྟ་ཅན་མ་ཡིན་པ། འོ་དེ་འདྲས་བྱས་ནས་རང་གི་ངོས་ནས་མཐུན་རྐྱེན་འཛོམས་དགོས་ཡ་ལྔ་དེ་བྱས། ད་གཞན་གྱི་ངོས་ནས་མཐུན་རྐྱེན་འཛོམས་དགོས་ཡ་དེ་ལ་ཡ། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ཡིན་པ། སངས་རྒྱས་ཀྱིས་ཆོས་གསུངས་ནས་བསྟན་པ་མ་ཉམས་པའི་སྐབས་ཡིན་པ། དཔེར་ན་ཤཱཀྱ་ཐུབ་པའི་བསྟན་པ་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། ད་ལྟ་བསྟན་པའི་དཀྱིལ་ལྟ་བུ་དེ་རེད། ད་500ཐ་མ་ལ་མར་སླེབས་འགྲོ་དུས་སྐབས། བསྟན་པ་ཉམས་ཁ་ལ་ཁ་སླེབས་དུས་སྐབས། རྟགས་ཚང་འཛིན་པའི་ལེའུ་དེ་བ་སླེབས་དུས་སྐབས་ལ་ཡ། སངས་རྒྱས་བྱོན་པའི་སྐབས་རེད་དེ། ནི་ཆོས་མ་གསུངས་པ་དང་ཁྱད་པར་མེད་པ་ཅིག་རེད། ཆོས་ཀྱི་རྒྱུན་པ་ཕལ་ཆེར་ཉམས་ཚར་བ་རེད། སངས་རྒྱས་བྱོན་པའི་སྐབས་ཡིན་པ། དམ་ཆོས་གསུངས་པའི་སྐབས་ཡིན་པ། བསྟན་པ་གནས་པའི་སྐབས་ཡིན་པ། བསྟན་པ་ལ་ཡ་རྗེས་སུ་འཇུག་པའི་གང་ཟག་ཡོད་བཞིན་པ། བླ་མ་ལ་སོགས་པ་དེ་འདྲའི་མཐུན་རྐྱེན་འཛོམས་པ་བྱས་པ། ད་ག་ནང་བཞིན་བསྟན་པ་ལ་འཇུག་མཁན་གང་ཟག་དེ་ལ་མཐུན་རྐྱེན་སྒྲུབ་མཁན་གྱི་གཞན་ལ་སྙིང་བརྩེ་བའི་སྐྱེས་བུ་ཡོད་པ། ད་དེ་ལྔ་པོ་དེ་ལ་གཞན་གྱི་འབྱོར་པ་ལྔ་ཟེར། འོ་འདུག་བྱས་ནས་གཞན་འབྱོར་ལྔ་དང་རང་འབྱོར་ལྔ། འགལ་རྐྱེན་ མི་ཁོམ་པ་བརྒྱད་དང་བྲལ། མཐུན་རྐྱེན་འབྱོར་པ་བཅུ་དང་ལྡན་པའི་ལུས་རྟེན་འདི་ལྟ་བུ་ཅིག་ཐོབ་པ་དེ་ཨ་ནི་ཞེ་དྲག་སྐལ་བ་བཟང་པོ་རེད་ཤག་བསམ་པས། དལ་འབྱོར་གྱི་ལུས་རྟེན་ཟེར་ཡ་དེ་ག་འདྲ་ཡིན་པ་ཅིག་ངོས་བཟུང་ཡ་བྱས། ད་དེ་འདྲ་བའི་དལ་འབྱོར་གྱི་ལུས་རྟེན་དེ་དོན་ཆེན་པོ་ག་འདྲ་རེད་ཟེར་བྱས་ན། ད་དེ་དལ་བ་བརྒྱད་དང་འབྱོར་པ་བཅུ་གི་བསམ་བློ་བཏང་པའི་སྐབས་ལ་ཧ་གོ་ཡ་ཅིག་རེད། དལ་བ་བརྒྱད་པོ་གང་ཡང་རུང་བ་ཅིག་མ་ཚང་བ་ཡིན་ན། མི་ཁོམ་པའི་གནས་བརྒྱད་པོ་གང་ཡང་རུང་བ་ཅིག་ལ་ལྷུང་ཡོད་པ་ཡིན་ན། ག་གེ་བྱེད་ཡ་ཡོད་མ་རེད་པ། དེ་ལྟ་དཔེར་ན་ང་ཚོ་མཐོང་བཞིན་པའི་མི་དང་མཉམ་དུ་བསྡད་མཁན་གྱི་ཁྱི་དང་ཞི་མི་ལ་སོགས་པ་དེ་འདྲའི་དུད་འགྲོ་ལ་བལྟས་པ་ཡིན་ནའི། ཁོ་ཚོ་ཆོས་ཀྱི་ཚིག་ཙམ་གོ་ཡག་དང་ཆོས་ཀྱི་དོན་ཡིད་ལ་བྱེད་ཡག་གི་ནུས་པ་མེད་པ་དེ་ང་ཚོ་གསལ་པོ་བྱས་མཐོང་གི་འདུག་ཨང་། དེ་འདྲ་ཡིན་ཙང་ད་དེ་ཚོ་དང་བསྡུར་ནས་ང་ཚོ་ལ་བལྟས་པ་ཡིན་ན། ད་ང་ཚོས་ཆོས་ལ་ཐོས་པ་བྱེད་ཡག་གི་འདུན་པ་ཡོད་པ་ཡིན་ནའི་ཐོས་པ་བྱེད་པའི་ནུས་པ་ཡོད་པ། བསམ་པ་བྱེད་པའི་འདུན་པ་ཡོད་པ་ཡིན་ནའི་བསམ་པ་བྱེད་པའི་ནུས་པ་ཡོད་པ། ལུས་དང་སེམས་གཉིས་ཆར་གྱི་མཐུན་རྐྱེན་དེ་ཚང་གི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་ཨ་ནི་དོན་ཆེན་པོ་ཞེ་པོ་ཅིག་གང་ཡིན་ཟེར་ན། གཞན་པ་གང་ག་གིས་སྒྲུབ་མི་ཐུབ་ཡག་གི་དོན་གཅིག་མིའི་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད་པ། གཞན་གྱིས་སྒྲུབ་མི་ཐུབ་པའི་དོན་ག་རེ་ཟེར་ན། དཔེར་ན་ཁ་ལག་བཙལ་ཡག་དང་། གཅིག་གིས་མ་ཆགས་ས་ཅིག་ལ་བསྡད་ཡག་དང་། ཚང་ར་བ་ཅིག་བཟོ་ཡག་ལྟོ་དང་གོས་ཀྱི་མཐུན་རྐྱེན་སྒྲུབ་ཡག་སྤུ་གུ་གསོ་སྐྱོང་བྱེད་ཡག་དེ་བྱས་ཏེ། ད་དམྱལ་བ་བ་ལ་ཁག་པོ་རེད་མ་གཏོགས་པའི་དུད་འགྲོ་དང་ཡི་དྭགས་དང་ལྷ་ཚེ་རིང་པོ་ལ་སྐྱེས་པ་ཡིན་ནའི་དེ་ཚོ་བྱེད་ཐུབ་ཡག་ཅིག་ཡོད་རེད་པ། དུད་འགྲོ་ཡིན་པ་ཡིན་ནའི་ལྟོགས་ཤི་ཐེབས་ཉུང་ཉུང་རེད། རང་རང་སོ་སོས་ཟས་ཅིག་འཚོལ་ཐུབ་ཡོད་རེད། ཟས་སྐོམ་ཅིག་འཚོལ་ཐུབ་ཡོད་རེད། ད་ག་ནང་བཞིན་སོ་སོ་ཅིག་གཟུགས་པོ་མ་ཆགས་ཙང་སྐྱོབ་ཡག་གི་ཚང་ར་བ་བྱས་ནས་འབུ་དང་བྱིའུ་ཚུན་ཆད་ནས་བཟོ་ཤེས་ཀྱི་ཡོད་རེད། བཟོ་ཐུབ་ཀྱི་ཡོད་རེད། སྤུ་གུ་བུ་ཕྲུག་གསོ་སྐྱོང་བྱེད་ཡག་ར་བ་བྱས་ནས་དུད་འགྲོ་གིས་བྱེད་ཐུབ་ཀྱི་ཡོད་རེད། ད་དུད་འགྲོ་དང་དམྱལ་བ་བ་ལ་སོགས་པ་མི་ཁོམ་པའི་གནས་ལ་སྐྱེ་མཁན་ཚོས་བྱེད་མི་ཐུབ་ཡག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་གྱི་ཐོག་ནས་བྱེད་ཐུབ་ཡག་དེ་ག་རེ་ཡོད་རེད་ཟེར་ན། སྐྱེ་བ་ཕྱི་མ་ངན་སོང་དུ་འགྲོ་མི་དགོས་པ། བདེ་འགྲོ་ལྷ་དང་མི་ཡི་གོ་འཕང་ཐོབ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་པ་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་ལས་སླ་པོའི་སྒོ་ནས་བྱེད་ཐུབ་ཡག་ཅིག་རེད། དེ་ལས་ཚད་མཐོ་བ་བྱས་པ་ཡིན་ན། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ཁམས་གསུམ་འཁོར་བ་འདི་སྤངས་ནས། འཁོར་བ་ལས་གྲོལ་བའི་ཐར་པ་ཅིག་ཐོབ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་པ་ཡིན་ནའི་ལུས་རྟེན་འདིའི་ཐོག་ནས་ལས་སླ་པོ་བྱས་བྱེད་ཐུབ་ཡག་རེད། དེ་ཙམ་དུ་མ་ཟད་པའི་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་ཆ་སྤངས་པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡག་ཅིག་རེད། ལྷག་པར་དུ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་ཡང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ཕ་རོལ་ཕྱིན་པའི་ལམ་རྐྱང་པ་ལ་བརྟེན་པ་དེ་ཚོས་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་ཡང་མགོ་དང་རྐང་ལག་སྦྱིན་པ་བཏང་བ་ལ་སོགས་པ་བྱ་དཀའ་བའི་རྒྱལ་སྲས་སྤྱོད་པ་རླབས་པོ་ཆེ་ལ་བསླབས་ནས་སྒྲུབ་དགོས་ཡག་གི་སངས་རྒྱས་ཀྱི་གོ་འཕང་དེ་མི་ཚེ་གཅིག་ལ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སྒྲུབ་ཐུབ་ཡག་གི་ནུས་པ་དེ་ལུས་རྟེན་འདིའི་ཐོག་ལ་ཡོད་རེད། དེ་ཡིན་ཙང་ད་ལུས་རྟེན་འདི་ལས་དོན་དག་ཆེ་བ་ཅིག་ལུས་རྟེན་འདིའི་ཐོག་ནས་སྒྲུབ་མི་ཐུབ་ཡག་འདི་འདྲ་ཅིག་ཡོད་རེད་ཟེར་ཡག་ཅིག་མེད་པ་རེད། ཚེ་འདི་སྣང་གི་བྱ་བ་ལ་བྱས་པ་ཡིན་ནའི་ག་རེ་ཡིན་ནའི་སྒྲུབ་ཐུབ་ཡག་ཅིག་རེད། ལྷག་པར་དུ་ཆོས་ཀྱི་ཐོག་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་ག་འདྲ་ཅིག་སྒྲུབ་དགོས་ཡིན་ནའི་སྒྲུབ་ཐུབ་ཡག་ཡོད་པ་ཡིན་ཙང་ཧ་ཅང་གི་ད་དོན་ཆེ་བ་ཟེར་དེ་རེད། བྱས་ཙང་ད་འདི་ཡི་འཕྲོ་བརླག་ཕྱིན་པ་ཡིན་ན་ཞེ་པོ་ཅིག་ཕངས་པོ་ཡིན་པ་དེ་ཤེས་དགོས་ཡ་རེད། ལུས་རྟེན་འདིའི་ཐོག་ནས་ག་རེ་ཡིན་ནའི་བྱེད་ཡག་གི་ནུས་པ་ཡོད་པ་གང་ཞིག་ལ་ནུས་པ་དེ་བེད་སྤྱོད་མ་བཏང་བ་བྱས་ནས་ཆུད་ཟོས་ལ་ཕྱིན་པ་ཡིན་ན། ཨ་ནི་དེ་ཞེ་དྲག་ཕངས་པོ་རེད། ཕངས་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྙེད་དཀའ་བ་ཟེར་ཡ་དེ་རེད། ད་རེས་ང་ཚོ་སྟབས་ཡག་ནས་བླ་མ་དཀོན་མཆོག་བཀའ་དྲིན་ལ་བརྟེན་ནས་རང་གི་སྐྱེ་བ་སྔོན་མའི་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་མི་ལུས་ཡག་པོ་ཞིག་ཐོབ་ཡོད་རེད། དལ་བརྒྱད་འབྱོར་བཅུ་ཚང་མི་ལུས་ཐོབ་ཡོད་རེད་དེ། འདིའི་ཐོག་ལ་ད་སྐྱེ་བ་གཏན་གྱི་འདུན་མ་ཏག་ཏག་ཅིག་སྒྲུབ་མ་ཐུབ་པ་བྱས་ནས་ཡང་བསྐྱར་ངན་སོང་ངན་འགྲོ་ནང་ལ་སྐྱེས་སོང་པ་ཡིན་ན་ཡང་བསྐྱར་འདི་རྙེད་ཡག་དེ་ཁག་པོ་ཞེ་པོ་ཅིག་རེད། རྙེད་མི་ཐུབ་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། རྒྱུ་སྒྲུབ་དཀའ་བ། ངོ་བོ་འཛོམས་དཀའ་བ། འོ་དེའི་ཐོག་ནས་དེ་ནས་དཔེ་སྲིད་དཀའ་བ་ཟེར་འདུག་ཟེར་གསུངས་རེད། ད་དཔེ་ལ་དེ་མ་སྦྱར་བ་ཡིན་ན་ཡང་གང་ལྟར་ངོ་བོ་ད་ལྟ་གོང་དུ་ཞུས་པ་ནང་བཞིན་དལ་བ་8་དང་འབྱོར་པ་10། ད་མཐུན་རྐྱེན་འདྲ་མི་འདྲ་18་ཚང་དགོས་དུས་སྐབས་ལ་གང་ག་ཚང་ཡག་དེ་ཁག་པོ་ཞེ་པོ་ཅིག་རེད་བ། ངོ་བོ་འཛོམས་དཀའ་བ། ད་རྒྱུ་སྒྲུབ་དཀའ་བ། དལ་འབྱོར་ཚང་བའི་མི་ལུས་འདི་འདྲ་ཅིག་ཐོབ་པ་ལ་ཡ། ད་མ་མཐའ་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ནས་ལས་སྟོབས་པོ་ཆེ་བསགས་དགོས་རེད་མ་གཏོགས། དལ་འབྱོར་ཚང་བའི་མི་ལུས་ཐོབ་ཡག་གི་ཆེད་དུ་ད་བསོད་ནམས་ཀྱི་བསགས་རྒྱ་ཆེན་པོ་ཅིག་དགོས་པ་རེད་མ་གཏོགས། བསོད་ནམས་ཆུང་ཆུང་ཅིག་གིས་རྣམ་དཀར་གྱི་ལས་ཆུང་ཆུང་ཅིག་གིས་མིའི་སྐྱེ་བ་ལ་ཕན་ཐོགས་པ་ཙམ་ཅིག་གི་ལས་ཅིག་གིས་མི་འགྲུབ་པ་ཡིན་ཙང་། འོ་དེ་ད་རྙེད་དཀའ་བ་ཡིན་པ་རེད། དེ་འདྲ་ཡིན་ཙང་ད་རེས་ལན་གཅིག་རྙེད་པའི་སྐབས་འདི་ལ་ཡ་དོན་དག་ག་རེ་སྒྲུབ་རྒྱུ་ཡོད་ནའི་སྒྲུབ་དགོས་ཡ་དེ་མེད་དུ་མི་རུང་བ་ཡིན་བསམ་པ་རེད་ཅེས། ཐོག་མ་དལ་འབྱོར་ངོས་བཟུང་ནས་བསམ་བློའི་ནང་ལ་མར་བང་ར་ཅིག་བསྒྲིགས་ནས་ངོས་བཟུང་། ཨ་ནི་ངོས་བཟུང་བའི་རྗེས་ལ་ཡ་དེ་དོན་ཆེ་བའི་ཚུལ་དུ་བྱས་ཏེ་བསམ། དེ་ནས་དོན་ཆེ་བའི་ཚུལ་བསམ་པའི་རྗེས་ལ་ཡ་ད་རེས་འདི་ལ་མ་བྱུང་བ་ཡིན་ན་རྗེས་སུ་ཡང་ཡང་རྙེད་དཀའ་བ་ཡིན་པ་དེ་བསམ་ནས། དེ་གསུམ་ཨ་ནི་བློ་ལ་མར་རིམ་པས་བསམ་པའི་རྗེས་ལ་ཡ་ཨ་ནི་དལ་འབྱོར་གྱི་ལུས་རྟེན་འདི་ཆུད་ཟོས་ལ་མ་བཏང་བ་བྱས་ནས། དོན་ཆེ་ཤོས་ཅིག་སྒྲུབ་ཡག་དང་། ད་མ་མཐའ་མ་མཇུག་ནས་སྐྱེ་བ་རྗེས་མ་མངོན་མཐོའི་གོ་འཕང་ཐོབ་ཡག་ཅིག་ངེས་པར་དུ་བྱེད་ཀྱི་ཡིན་བསམ་པའི་བློ་ནང་ཐག་གཅོད་ཅིག་བྱས། དེ་ནས་མཇུག་སྐོང་བྱས་ན་ཨང་འདུག་སེ་ཡིན་པ་རེད།